ད་ཕ་མའི་འོས་འགན་སྐོར་ལ་ཅིག་གསུངས་ཤོག་ཟེར་ལབ་དུས་ངས་འདི་ཅིག་བཤད་ཁ་བྱས་རེད་མ་གཏོགས། ཕ་མའི་གི་ལས་འགན་ད་ཁྱེད་རང་ཚོ་ཡག་ག་ཤེས་ཀྱི་རེད། ང་ཕ་མ་མ་རེད། ཁྱེད་རང་ཚོ་ཡག་ག་ཤེས་དགོས་ཡོད་ད་ཅི་ཡོད་རེད། ད་ངས་ཤེས་བཞག་པ་དེ་མང་ཆེ་དེབ་ཀློག་ནས་ཤེས་བཞག་པ་བཟོ་འདྲ་ཅིག་རེད་བ། ད་ཡིན་ན་ཡང་ཁོ་བློ་སྐྱེད་ཟེར་མཁན་དེ་ག་ནས་ཡིན་ན་ཡོང་ཐུབ་པ་ཅིག་ཡིན་དུས། ཨ་ནི་ང་ཚོ་དེ་མཉམ་དུ་ང་གཅིག་པུ་ཤེས་ཡས་མེད་པ་བྱས་རྣམ་པ་ཚོ་གི་དྲི་བ་དང་། ཨ་ནི་འདི་ལན་དེ་ང་ལ་ཡོད་པའི་ཁྱབ་པ་ཡོད་མ་རེད། དྲི་བ་དང་བསམ་བློ་དང་ག་འདྲ་བྱས་ན་ཡག་པ་འདུག་གང་ལྟར་དམིགས་ཡུལ་འདི་ང་ཚོའི་བོད་མི་གི་ད་མི་རབས་གཞོན་པ་དེ་ཚོ་ཧྲ་ཐག་ཐག་ཅིག་བཟོ་ཡས་འདི་ད་ད་ལྟ་ང་ཚོའི་ལས་འགན་དེ་རེད། བོད་པའི་གི་གནས་སྟངས་འདི་ངས་ཞུ་དགོས་མ་རེད། རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཧོབ་སེ་ང་ཚོ་བསམ་བློ་མ་བཏང་ན། སོ་སོ་ལུང་པ་ག་བ་ཡོད་ན་སྐྱབས་བཅོལ་དུ་ཡོད་དེ་ངའི་ལུང་པ་དེ་འདྲ་མི་འདྲ་ག་བ་ཡོད་ན་སོ་སོ་མི་མགོ་འཁྱུད་ས་ཁང་པ་ཅིག་ཡོད། ཟ་ཡས་འཐུང་ཡས་ཅིག་ཡོད། ལས་ཀ་རེ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གི་ཨོ་སོ་སོ་འགྲིག་དེ་ངའི་བཟོ་འདྲ་ཅིག་རེད་དེ། བོད་ནང་གི་གནས་སྟངས་དང་། སྤྱིར་བཏང་འཛམ་བུ་གླིང་གི་འཕོ་འགྱུར་དང་འདི་འདྲའི་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས། ང་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱས་ནས་རིག་པ་བསྒྲིམས་ནས་མ་བྱས་ན། མ་འགྲིག་མཁན་བཟོ་འདྲ་ཅིག་ཤུགས་མ་ཐག་ཏུ་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ང་ཚོ་འཛམ་བུ་གླིང་ནང་ལ་བསྡད་ཡོད་རེད་མ་གཏོགས་འཛམ་བུ་གླིང་ཕྱི་ལོགས་ལ་བསྡད་ཡོད་མ་རེད་བ། དེ་འདྲ་རེད། ང་ངོ་མ་སློབ་གྲྭ་ལ་བསྡད་དུས་དམངས་གཙོའི་ལྟ་གྲུབ་སྐོར་ལ་སྦྱངས་ཡོང་དུས། What touches all must be affected by all ཟེར་གྱི་ཡོད་རེད། སོ་སོ་ལ་ཐུག་ཐུག་རིག་རིག་བྱེད་མཁན། དེ་ཚོ་ཚང་མ་ལ་ཕར་འགྱུར་བཅོས་བཏང་ཡས་དང་ག་རེ་བྱེད་དགོས་མིན་འདི་ཡང་སོ་སོ་གིས་བྱེད་དགོས་རེད་ཟེར་ཡས་ཅིག་ཡོད་རེད། བྱས་དུས་ང་ཚོ་ཚང་མར་ད་འབྲེལ་བ་ཆགས་བསྡད་ཡོད་དུས་དེ་འདྲས་ཟེར་རེད། དེ་འདྲས་ཡིན་དུས་ད་བོད་ནང་ལ་ཡིན་ན། ཨ་ནི་ད་ཅིག་སློབ་ཕྲུག་དེ་གྱད་ཕར་བཞག་ནས་རྒན་པ་དེ་ཚོ་ཡང་ད་མང་ཆེ་རྒྱ་སྐད་མ་གཏོགས་བོད་སྐད་ཁག་པོ་ཆགས་བསྡད་དེ་འདྲས་གནས་སྟངས་ཅིག་རེད་པ། གཞན་དག་ཕར་བཞག་ནས་ཅིག་སེམས་ཅན་འཚོ་མཁན་དེ་ཚོ་ཡིན་ན་ཡང་ཅིག་ཐུག་ནས་སྐད་ཆ་དྲིས་ན་རྒྱ་སྐད་རྒྱག་ཡོང་གི་འདུག་ཟེར་དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ལོ་གཞོན་པ་དེ་ཚོ་མང་ཆེ་ད་རྐང་བཙུགས་ནས་བོར་ཌིང་སི་ཀུལ་ཟེར་ད་དེང་སང་བྱུང་དང་འབྱུང་བཞིན་པ་རེད། བོར་ཌིང་སི་ཀུལ་ནང་བཏང་ནས་ཨ་ནི་སློབ་གྲྭ་ལ་བཏང་ནས་ཕ་མ་དེ་ཚོ་མཉམ་དུ་ད་ཞེ་དྲག་སྐད་ཆ་བཤད་ཡས་མེད་པ་བྱས་རྗེས་ཨ་ནི་དེ་ལ་མི་འདུག་ཟེར་ཡས་མེད་ས་ཅིག་གི་བོད་ཡིག་བདུན་ཕྲག་གཅིག་ཟེར་གཉིས་ཟེར་ཁ་ཤས་ཟླ་བ་གཅིག་གཉིས་ཟེར་འདུག་དེ་འདྲའི་ཐེངས་མ་གཅིག་ཟེར་གྱི་ལབ་ད་དེ་ཡོད་ཟེར་ལབ་ཡས་གཅིག་པུ་གཅིག་རེད། དེ་མ་གཏོགས་ཀྱི་ད་རྩ་བ་ཉིད་ནས་མེད་པ་བཟོ་ཡས་ཀྱི་འཆར་གཞི། ཁ་ནས་ལབ་པ་ལབ་ཀྱི་ཡོད་རེད། བོད་རྒྱ་ནག་ཅན་དུ་བསྒྱུར་བ། ནང་ཆོས་དེ་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་དེ་རྒྱ་ནག་ཅན་དུ་བསྒྱུར་བ་ག་རེ་ཟེར་གྱི་ཡོད་ན་གང་ཤེས། ད་ཁོ་རང་ཚོ་དམར་ཤོག་ཚོགས་པ་ཁ་ཤས་ཀྱི་འདོད་པ་བྱས་ནས། ད་རྒྱ་མི་རང་བསྒྱུར་ཡས་ཀྱི་མ་གཏོགས་གཞན་དག་གི་ག་གེ་ཡོད་མ་རེད། ད་བསམ་པ་ནག་པོ་ཞེ་པོ་ཅིག་བཤད་ཡོད་རེད། ད་འདི་མ་གཏོགས་ན་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་མ་རེད་བ། སྔོན་མ་ད་དེང་སང་སྐད་ཆ་མ་རེད། སྔོན་མ་ནས་ཁོ་ཚོ་གིས་བོད་པའི་ཆོས་དང་རིག་གཞུང་དང་བོད་པ་དེ་མེད་པ་དེ་བཟོ་དགོས་ཡོད་ན། ཨེ་འདི་སྦྲུལ་ནང་བཞིན་རེད། དེ་སྦྲུལ་གྱི་མགོ་དེ་གཏུབ་ན་མེད་པ་ཆགས་འགྲོ་གི་རེད་བ་ཟེར་དུས་སྐྱབས་མགོན་རིན་པོ་ཆེ་ལ་ཟེར་དགོས་རེད། སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་དང་ནང་ཆོས་འདི་གཉིས་དེ་མེད་པ་བཟོས་ན་མེད་པ་ཆགས་ས་རེད་ཟེར་ཁོང་ཚོ་སྐད་ཆ་མང་པོ་བཤད་ས་རེད། ད་འདི་གསར་པ་ཟེར་མ་རེད། སྔོན་མ་ནས་སྲིད་བྱུས་འདི་ཡོད་རེད། ད་དེའི་སྒང་ལ་དེང་སང་ད་སྐད་ཡིག་འདི་མེད་པར་ཞེ་པོ་ཅིག་ཤུགས་བརྒྱབ་ནས་ཉི་མ་རྟག་པར་ཞེ་ད་ཁོང་ཚོ་དབང་ཆེ་ཆུང་ཤོར་ཚར་བ། དེ་དུས་ང་ཚོ་བྱེད་ཡས་ག་གེ་མེད་དེ་དེ་འདྲ་བྱས་བྱས་ནས། ཨ་ནི་དེ་ཡ་ད་ལྟ་དམར་ཤོག་ཚོགས་པའི་གི་སི་ཏཱ་ལིན་ཟེར་མཁན་ཁོས་གི་མི་རིགས་གཅིག་མེད་པ་བཟོ་དགོས་ཡོད་ན་འདི་སྐད་ཡིག་མེད་པ་བཟོ་དགོས་རེད་ཟེར་ཏེ་ཁོས་སྔོན་མ་ནས་དམར་ཤོག་ཚོགས་པའི་གི་ད་ར་ཤི་ཡ་གི་དམར་ཤོག་ཚོགས་པའི་དཔོན་པོ་དེ་གི་དེ་འདྲའི་ལབ་མྱོང་ཡོད་རེད། ད་ཁོ་ཚོ་ལྟ་གྲུབ་གཅིག་པ་རེད་བ། དེ་ཚོ་འཁྱེར་ནས་ད་སྐད་ཡིག་མེད་པ་བཟོ་དགོས། དངོས་གནས་ཆགས་འགྲོ་གི་འདུག་བ། སྐད་ཡིག་མེད་པ་བཟོས་བཞག་ཀྱང་ལུང་པ་མང་པོ་ར་ཤི་ཡ་གི་ཁྱབ་ཁོངས་ནང་ལ་སྐད་ཡིག་མེད་པ་བཟོས་བཞག་ས་ས་ཆ་མང་པོ་ལ་སླེབས་སོང་། ད་ར་ཤི་ཡ་གི་དམར་ཤོག་ཚོགས་པའི་གི་ལོ་60་70་ཅིག་དབང་བསྒྱུར་བྱས་པའི་རིང་ལ་ད་ལྟ་ཁལ་མུག་ཟེར་ཡས་དང་ཐུ་བ་ཟེར་ཡས་དང་ད་འདི་འདྲ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་མང་ཆེ་གི་དཔེ་དེ་ག་ཟེར་བ་རེད། ད་སྐད་ཡིག་དེ་ཁ་ཤས་ལ་སྐད་བརླག་ས་རེད། ཁ་ཤས་ལ་ཡི་གེ་བརླག་ས་རེད། རེད་བ། ཁ་ཤས་སྐད་བརླག་ས་རེད། ཁ་ཤས་ཡི་གེ་བརླག་ས་རེད། དེ་འདྲ་བྱས་ནས་དཔེ་དེ་མེད་པ་བཟོས་ས་རེད། དེ་བྱེད་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འདུག་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་ལ་སྲིད་བྱུས་དེ་རང་ཁྱེར་བྱས་ནས་ཆགས་བསྡད་དུས་ད་བོད་ནང་ལ་ཡིན་ན་ད་ག་ཚད་ག་ཚད་བྱེད་དགོས་བསམ་ན་ཡང་ཁོ་དབང་ཆེ་ཆུང་ཤོར་བྱས་ནས་གོ་སྐབས་མེད་ནས་རེད་བ། ཅིག་ཟ་ཁང་ཚོང་ཁང་ག་རེ་འགྲོ་ན་རྒྱ་སྐད་མེད་ན་རང་མགོ་ཐོན་གྱི་ཡོད་མ་རེད། དེ་གང་གཞུང་གི་སྲིད་བྱུས་ཐོག་ནས་རྩ་ནས་མེད་པ་བཟོ་དེ་འདྲ་བྱས་ཡོང་དུས་ཨེ་ནི་རང་བཞིན་ཁོ་རང་གི་ང་ཚོ་རང་དབང་ལུང་པ་ལ་ཡོད་ན་ཡང་ཁག་པོ་ཆགས་ཡོང་གི་འདུག་བ། རེད་བ། ལུང་པ་དཔེར་ན་ཨ་མི་རི་ཀ་བཟོ་འདྲ་བྱས་ན་སྐད་ཡིག་གཙོ་བོ་ཨིན་ཇི་རྒྱག་དགོས་ཀྱི་ཡོད་རེད། ཟ་ཁང་ཚོང་ཁང་ག་པར་འགྲོ་ན་ཨིན་ཇི་ཤེས་ཀྱི་ཡོད་ན་མེད་ན་ད་འདི་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ག་རེ་བྱས་ན་ཉམས་འགྲོ་གི་རེད་བ། ད་རང་དབང་ཡོད་རེད་དེ། ད་རང་དབང་མེད་ས་གི་རྒྱ་མི་ལུང་པ་བཟོ་འདྲ་བྱས་ན་ཁོ་རྒྱབ་དགོས་པ་མ་ཟད་རྐང་བཙུགས་ནས་ད་མེད་པ་བཟོས་ནས་བོད་པའི་སྐད་ཡིག་མེད་པ་བཟོས་ནས་དེ་འདྲ་བྱེད་དུས་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ད། ལོ་20་ཡས་མས་ད་10་15་མ་གཏོགས་འགོར་ར་ཡིན་སོང་། འདི་འདྲ་ཅིག་ནང་ལ་ཧ་ལམ་བོད་ཡིག་བོད་སྐད་རྒྱབ་མ་ཤེས་མཁན་ད་བཟོས་ཐག་ཆོད་ཚར། བོད་ནང་ལ་ཡིན་ན། ལོ་གཞོན་པ་དེ་ཚོ་ལྷག་པར་དུ་མེད་པ་བཟོས་ཐག་ཆོད་ཟེར། ད་བྱེད་དུས་ད་ང་ཚོ་ལ་ཚུར་བལྟས་ནས་ད་ང་ཚོ་གནས་སྟངས་ག་འདྲ་འདུག་ལྟ་དགོས་རེད་བ། ང་ཚོ་གནས་སྟངས་ལྟ་ཡོང་དུས་ང་ཚོའི་ལུང་པ་འདྲ་མི་འདྲ་མང་པོ་ནང་ལ་འཐོར། ཨེ་ནི་སྤུ་གུ་དེ་གྱད་ཕྱི་རྒྱལ་སློབ་གྲྭ་ཁག་ལ་བཏང་མ་བཏང་རང་བཏང་རེད་བ། ཕྱི་རྒྱལ་ཁག་ལ་སློབ་གྲྭ་བཏང་ཡོང་དུས་ད་མི་དེང་སང་གི་སློབ་སྦྱོང་དེ་ཚོ་ད་ཡག་པོ་ཤེས་ཀྱི་ཡོད་ཀྱི་རེད་དེ། ད་བོད་པའི་སྐད་ཡིག་དེ་ཚོ་སྦྱང་ཡག་གི་གོ་སྐབས་ཧ་ལམ་མེད་དེ་གས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ང་རང་ཚོ་ཚང་མས་ཀྱི་སེམས་ཤུགས་བྱས་ནས་གཟའ་མཇུག་སློབ་གྲྭ་བཙུགས་ནས་བསླབ་ཀྱི་ཡོད་རེད་དེ། ཕན་ཐོགས་ཡག་ཐག་ཆོད་ཡོད་རེད་དེ། ཡིན་ན་བོད་པའི་གི་རིག་གཞུང་ཆ་ཚང་འཛིན་སྐྱོང་བྱེད་ཡས་ལ་ཕན་ཐོགས་བྱེད་དེ་ཁག་པོ་རེད་བ། འཛིན་སྐྱོང་བོད་པའི་རིག་གཞུང་འཛིན་སྐྱོང་བྱེད། སྐད་ཡིག་འཛིན་སྐྱོང་བྱེད་ཟེར་དུས་སྐད་ཡིག་གི་དཔེ་དེ་ཟབ་ཅིང་རྒྱ་ཆེ་བའི་ཟབ་ཅིང་རྒྱ་ཆེ་བའི་གནས་སྟངས་དེ་ཤེས་དགོས་རེད་བ། ཟབ་ཅིང་རྒྱ་ཆེ་བའི་དཔེར་ན་ནང་ཆོས་འདྲ་བྱས་ན་ནང་ཆོས་འཛིན་སྐྱོང་བྱེད་དུས་ནང་ཆོས་ཆ་རེ་ཆོ་རེ་ཅིག་ནང་ཆོས་ངོ་སྤྲོད་ཐུབ་ས་དེ་འདྲ་གི་ཕན་གྱི་ཡོད་མ་རེད། རེད་བ། ཁོ་ནང་ཆོས་ཀྱི་ཟབ་ཅིང་རྒྱ་ཆེ་བའི་གནས་ཚུལ་ཆ་ཚང་ཤེས་མཁན་གྱི་མཁས་པ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་ནང་བཞིན་སྐད་ཡིག་ལ་ཡང་ང་ཚོ་སྐད་ཡིག་དེ་ཟབ་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། ཟབ་ཅིང་རྒྱ་ཆེ་བ་ཅིག་མ་ཤེས་ན་སྐད་ཡིག་ཁོ་རང་འཛིན་སྐྱོང་བྱེད་དཔེ་ཁག་པོ་རེད་བ། ད་དུས་ཚོད་སྐོར་ལ་ང་ཚོ་བསམ་བློ་བཏང་ཐུབ་པ་ད་རྡ་རམ་ས་ལ་བ་ཡིན་ན་ད་ལས་ཀ་ར་ཅིག་བྱེད་བྱེད་ཀྱི་ཡོད་རེད། རེད་དུས་ད་རྣམ་པ་ཚོ་གི་ཡིན་ན་དེ་དགོངས་པ་བཞེས་ནས་སྐད་ཡིག་དེ་ཟབ་ཅིང་རྒྱ་ཆེ་བ་ཅིག་མ་བྱུང་ན་ཡང་ལམ་སང་བྱེད་མ་ཐུབ་ན་ཡང་གནས་སྟངས་ཀྱི་དཔེ་དཔག་པའི་དེ་འདྲས་མ་བྱུང་ན་ཡང་ལོ་གཞོན་པ་ཚོ་གིས་གང་ལ་གང་འཚམ་ཅིག་བོད་པའི་སྐད་ཡིག་དང་རིག་གཞུང་ལ་དགའ་སྣང་ཡོད་བསྡད་མཁན་ཅིག་གང་ལ་གང་འཚམ་ཅིག་ཤེས་མཁན་ཅིག་དཔེར་ན་འདིའི་སློབ་གྲྭ་ཚུགས་དེ་ངས་ལོ་གཞོན་པ་དེ་ཚོ་ཆུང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 ་རེད་དེ། དགའ་རོགས་དགའ་རོགས་ཡག་པོ་འདུག་སྙིང་རྗེ། ད་ནི་ཞོགས་ཀས་ངས་ཆ་ཚང་ཁོ་ཚོ་མཉམ་དུ་དུས་ཚོད་བཏང་རེད། ཡག་ཐག་ཆོད་འདུག་རེད་བ། དེ་འདྲ་བྱེད་དུས་ང་ཚོ་ད་ག་ཚོད་རེད། ང་ཚོ་ཚང་མས་ཧ་རུབ་ཧ་རུབ་བྱེད་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ང་ཚོ་དང་པོ་ངས་ཞུ་ཡས་ལ་དེ་དེ་ཡིན། གང་ལྟར་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དང་བཅས་པ་རྩ་མེད་འགྲོ་ཡས་ཀྱི་དུས་ཚོད་དེ་སླེབས་བསྡད་དུས། ད་དེ་གི་ང་ཚོས་འཛིན་ཐུབ་དང་མི་ཐུབ་དེ་ད་ང་ཚོའི་མི་རབས་དེ་ལ་ད་རག་ལས་བསྡད་ཡོད་རེད། ད་དྲང་པོ་བཤད་ན་རྡོག་སྒྲིལ་དེ་ང་ཚོ་སྒང་ལ་སླེབས་བསྡད་ཡོད་རེད། ད་ལྟ་བར་དུ་ཨ་ནི་བོད་ནང་ལ་གནས་ཚུལ་ཐབས་སྡུག་དེ་བྱུང་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དང་ད་འབྲེལ་ཡོད་ཚང་མས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་དངོས་གནས་དྲང་གནས་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ཡག་ཐག་ཆོད་ཆགས་བསྡད་ཡོད་རེད་དེ། ད་དུས་ཚོད་འགྱུར་བ་ཅིག་ཕྱིན། མི་མང་པོ་ད་ལུང་པ་འདྲ་མི་འདྲ་ལ་ཕྱིན། ཡང་འགྱུར་བ་ཆེན་པོ་ཅིག་ཕྱིན་རེད་བ། འདི་འདྲ་ཕྱིན་ཡོང་དུས་ད་སྐྱབས་མགོན་རིན་པོ་ཆེ་ད་སྔ་མོ་ནང་བཞིན་གྱི་འཇིགས་སྐད་མ་སོང་ན་ཨེག་ཊིབ་གནང་ཐུབ་པའི་ཁོ་ར་ཡོད་མ་རེད་བ། དེ་འདྲ་མེད་དུས་ད་ག་འདྲ་བྱེད་ཀྱི་རེད་ང་ཚོ། དེ་དྲི་བ་མང་པོ་འདུག་བ། འོ་དེ་འདྲའི་དཀའ་ངལ་ཆེན་པོ་ཆགས་བསྡད་དུས་ད་གཞན་དག་ག་རེ་ཡིན་ན་མིན་ན་ང་རང་ཚོ་མི་རེ་ངོ་རེ་གི་བསམ་བློ་འཁྱེར་བྱས་ནས་ད་སོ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 ་ལ་དཔག་པའི་སོ་སོ་གི་འགན་འཁྲི་བའི་སོ་སོ་སྤུ་གུ་དེ་ཚོ་ག་རེ་ཟེར་བ་རེད། བདག་པོ་ཡག་པོ་ཅིག་རྒྱབ་བྱས་ནས་སྐད་ཡིག་ཡག་པོ་ཤེས་མཁན་ཅིག་དང་ཨ་ནི་སྐད་ཡིག་གཅིག་པོ་མ་རེད་ད། དཔེ་དེ་སྐྱིད་པོ་ཅིག་སྤུ་གུ་དེ་ཚོ་སེམས་པ་སྐྱིད་པོ་སེམས་པ་ལྷོད་ལྷོད་བྱེད་མཁན་ཅིག་ད་ཁ་སང་ང་འདིར་མ་ཡོང་གོང་ལ་ཨེ་ཊ་ལན་ཊ་ལ་ཉི་མ་མང་པོ་ཚོགས་རེད་ང་ཚོ། ཉི་མ་བརྒྱད་དགུ་ཅིག་ང་ཕ་གི་འདིར་རེད། དེ་དུས་ཚོགས་འདུ་ཁོ་རང་ང་ཚོ་ཉི་མ་གཉིས་ཙམ་ཅིག་ཚོགས་དེ་འདྲ་བྱས་ཡོང་དུས་ང་ཚོ་གཅིག་པུ་གི་རེད་མི་འདུག་བ། དཀའ་ངལ་ཞེ་པོ་ཅིག་འདུག་བ། ཕ་མ་ཚང་མ་ལ་ཨ་མི་རི་ཀ་ལ་ཡིན་ན་ཨ་མི་རི་ཀའི་ཤེས་ཡོན་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་འདུག་བ། དེ་ག་ནང་བཞིན་ཡུ་རོབ་དང་ཨིང་ལན་དེ་ཚོའི་ནང་གི་ཤེས་ཡོན་སྤྲད་སྟངས་དེ་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཁོ་རང་མགོ་སེར་ཁོ་རང་ཚོ་གི་ཤུགས་ཆེན་པོ་སྤྲད་ཀྱི་འདུག་བ། ད་ཁ་སང་ཁ་ཉིན་རང་རེད། ང་དེ་ཨ་མི་རི་ཀའི་སློབ་གྲྭ་གཅིག་ནང་ལ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ལབ་ནས་ཕ་མ་དེ་ཚོ་གི་རེད། ད་རྣམ་པ་ཚོ་ནང་བཞིན་ཕ་མ་ཚོ་གི་ཡོང་རོགས་ལབ་ནས། ཨ་ནི་ཕ་མ་དེ་ཚོ་ང་སྐད་བཏང་དགོས་དེ་ག་རེ་རེད་ཟེར་ན། ད་སྤུ་གུ་དེ་ཚོ་ལ་འདི་ཨིན་ཇི་གི་སི་ཊེ་རེ་སི་ཟེར་ཞིག་འདུག་བ། འདི་ལྗིད་ཁོག་ལྗིད་གནོན་ཟེར་དགོས་རེད་བ། དེ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་འདུག་དེ་འདྲ་བྱས་ནས་སློབ་གྲྭའི་ནང་ལོགས་ནས་སྤུ་གུ་རང་སྲོག་གཅོད་མཁན་མང་པོ་ཡོང་གི་འདུག་བ། ད་དཔེ་བྲེལ་བ་ཞེ་པོ་ཅིག་བྱས་བྱས་ལྗིད་ཁོག་ཞེ་པོ་ཅིག་བཀལ་ནས་དེ་བྱེད་དུས་སྤུ་གུ་གི་ལོ་དང་བསམ་བློ་ཁོ་རང་འཚར་ལོངས་མེད་དུས་དེ་འདྲ་ལྗིད་ཁོག་ལྗིད་པོ་དེ་འདྲ་ཆོག་གི་མ་རེད་བ། དང་པོ་ངས་དེ་ཡ་ཅིག་བཤད་སྙིང་བྲོ་སོང་། ཅི་བྱས་ཙང་ང་ཚོ་སྤུ་གུ་ཚོ་ཡིན་ན་སྙིང་རྗེ། ད་འདི་ཚོ་རིགས་དེ། ཁོ་སྤྱིར་བཏང་སྤུ་གུ་བདག་པོ་ག་འདྲས་རྒྱབ་དགོས་སོགས་ཀྱི་ངས་ཤེས་ཀྱི་མ་རེད་དེ། རོབ་རོབ་ར་ཅིག་བྱས་ན། Child Psychology ཟེར་གྱི་རེད། སྤུ་གུ་སེམས་ཁམས་རིག་པ། སྤུ་གུ་སེམས་ཁམས་རིག་པ་མ་ཤེས་ན་ཨུ་ཚུགས་རྒྱབ་བྱས་ནས། ཅིག་བོད་པའི་ཆོས་དང་རིག་གཞུང་བྱེད་དགོས་ཡོད་ཟེར་ནས་ཁོ་ལ་སྡུག་པོ་བཏང་ན་རྩ་ནས་འགྲིག་གི་ཡོད་མ་རེད། ད་དེ་ནོར་འཁྲུལ་ཆེན་པོ་བཏང་གི་ཡོད་རེད། སྤུ་གུ་སེམས་ཁམས་ཀྱི་ལྟ་ནས་ཤེས་དགོས་རེད། རེད་བ། སེམས་ཁམས་ལ་ལྟ་དུས་ད་ག་རེ་ག་འདྲས་ལྟ་དགོས་རེད་ཟེར་ན་དེ་སློབ་སྦྱོང་སྦྱང་ཡོད་རེད། ངས་ཞིབ་ཚགས་པོ་ཤེས་ཀྱི་མ་རེད་དེ། ལོ་ལ་དཔག་བྱས་ནས། དཔེར་ན་མཁས་པ་ཁ་ཤས་ཀྱིས་བཤད་སྟངས་ནང་བཞིན་བྱས་ན། ལོ་5བར་དུ། ལོ་5བར་དུ་སྤུ་གུ་ལ་རང་དབང་ཆ་ཚང་སྤྲད་ནས་སྤུ་གུ་ལོ་5བར་དུ་རང་དབང་ཆ་ཚང་སྤྲད་ནས་ལས་འགན་ཕ་མའི་ལས་འགན་གཙོ་བོ་ག་རེ་ཟེར་ན་སྤུ་གུ་ལ་དཔེ་དེ་བྱམས་བརྩེ་ཞེ་པོ་ཅིག་སྤྲད་དགོས་རེད་ཟེར་བ་རེད། བྱམས་བརྩེ་དེ་ཤུགས་ཆེ་ཤོས་རེད། སྤུ་གུ་སྐྱེས་ས་ནས་ད་ཟླ་བ་ཁ་ཤས་ནང་ལ་ཀླད་པ་ཁོ་རང་འཚར་ལོངས་བྱེད་ལ་བྱམས་བརྩེ་དེ་རེད། ཕ་མས་ཀྱི་འདུག་སེ་ད་དྲོད་ལ་བཅངས་བྱས་ནས་བྱམས་པོ་བྱེད་བཟོ་རོགས་དང་རེད་བ། ད་ཅིག་ཡོད་རེད་བ། དེ་ཚོ་ལྟ་རྟོག་བྱེད་རོགས་དང་བཀའ་བཀྱོན་མ་བཏང་ཡས་དང་རེད་བ། ཁོ་རང་རང་དབང་ཐོག་ནས་བཞག་ཡས་དང་ལོ་5བར་དུ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་གོ། ཀླད་པ་ཁོ་རང་འཚར་ལོངས་ལ་ཁྱད་པར་ཞེ་པོ་འགྲོ། དེའི་སྐབས་ལ་ གཅིག་ཕ་མ་ཡིན་ན་ནང་ཕན་ཚུན་གཅིག་སྐད་ཅོར་བརྒྱབ་ནས་སྐད་ཤུགས་ཆེན་པོ་བརྒྱབ་ནས་འཛིང་རེས་བཏང་ཡས་བཟོ་འདྲ་བོ་རེད་བ། གཅིག་བྱས་བཟོ་འདྲ་བོ་དང་དེ་འདྲ་ཡིན་ན་ཁོ་ལ་དཔེ་ཕོག་པོ་རྣོ་གི་ཡོད་རེད། མཇུག་མ་ཀླད་པ་འཚར་ལོངས་བྱེད་མ་ཐུབ་དེ་འདྲའི་དཀའ་ངལ་ཡོད་རེད། ཁོ་རང་བཞིན་ཁོ་རང་དེ་འདྲ་ཆགས་འདུག་ཡོད་རེད། དེའི་སྐབས་ལ་ཀླད་པའི་ནང་ལོགས་ཀྱི་ཀླད་པ་ཕན་ཚུན་ལ་སྐད་ཆ་བཤད་ཡས་དེ་ཚོ་གཞི་ནས་འགོ་ཚུགས་བསྡད་ཡོད་རེད། དཔེར་ན་སྤུ་གུ་སྐྱེས་ཚར་ཚེ་སྐད་ཆ་བཤད་ཤེས་ཀྱི་མི་འདུག་བ། དེ་ག་རེ་ཟེར་ན་དེ་དུས་ཀླད་པ་དེ་ཚོ་ཕན་ཚུན་ང་ཚོ་ལམ་ཁ་འདྲ་ཅིག་ཡིན་ན་ཁོ་ལམ་ཁ་འདི་ནས་ཕར་བཟོས་མེད་ན་འདི་མོ་ཊ་འགྲོ་ས་རག་མ་རེད་བ། དེ་ནང་བཞིན་ཀླད་པ་ནང་ལ་དེ་རྩ་ལམ་མང་པོ་ཡོད་རེད། དེ་ཚོ་ཕན་ཚུན་གཅིག་གཅིག་འགྲོ་ས་འདི་བཟོས་ཡོད་མ་རེད། དེ་མེད་དུས་དཀའ་ངལ་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཨུ་ཚུགས་བརྒྱབ་བྱས་ནས་ཨ་ནི་ཕན་ཚུན་སྐད་ཆ་བཤད་དེ་ཚོ་མང་རུ་མང་རུ་བྱས་དེ་འདྲ་ཆགས་ཡོང་གི་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་བྱེད་དུས་ད་གང་ཅི་ལོ་5་ཏག་ཏག་འགོར་གི་ཡོད་ན་མེད་ན་གང་ཅི་དེ་ག་ཟེར་གྱི་བར་དུ་བྱམས་བརྩེ་ཞེ་པོ་ཅིག་བྱས་ནས་ཨ་ནི་སྤུ་གུ་གི་དེ་བ་སྣང་མེད་བྱས་ནས་ཅིག་བཅག་པ་དང་གཏོར་བ་དང་དེ་འདྲ་བྱུང་བ་ཡིན་ན་དེ་ལ་སྐད་བརྒྱབ་ནས་བཀའ་བཀྱོན་བཏང་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་གོ་རེད་བ། ད་སྙིང་རྗེ་ཁོ་མ་ཤེས་ནས་བཅག་སོང་ཟེར་རོ་བྱེད་རོགས་བསམ་བློ་བཏང་སྟངས་གཅིག་པ་རེད་བ། ཅིག་ཅིག་ཅ་ལག་ཅིག་དང་པོ་ནས་སྤུ་གུ་བཅག་ས་དེ་ལ་མ་བཞག་ཡ། དང་པོ་དངོས་གནས་བྱས་ན་ཁོ་རིལ་ས་དང་བརྡབ་ས་དང་བཅག་དགོས་ཡ་དེ་ཚོ་མ་བཞག་དགོས་རེད་དང་པོ། བཞག་ས་ཡིན་ན་སྤུ་གུ་བསམ་མེད་རེད། བཅག་གི་རེད། བཅག་དུས། ཨ་ནི་ཡང་དེ་བཀའ་བཀྱོན་བཏང་ནས་ངའི་དཀར་ཡོལ་སྙིང་རྗེ་པོ་དེ་བཅག་སོང་ཟེར་ལབ་ནས་སྐད་བརྒྱབ་ན་རྩ་ནས་འགྲིག་གི་མ་རེད་ད། སྙིང་རྗེ་ཁོས་ཤེས་ཀྱི་མ་རེད་བཅག་སོང་ཟེར་ད་དུང་གད་མོ་བགད་དགོས་རེད། དངོས་གནས་བྱས་ན་དེ་འདྲའི་ལབ་རྒྱག་རྒྱག་གི་འདུག་བ། དེ་བདེན་པ་རེད་འདུག་བ། བདེན་པ་དཔེ་བདེན་པ་རེད་ད། དེ་ཚོ་སྙིང་རྗེ་ག་གེ་ཤེས་ཀྱི་མ་རེད་ད་སྙིང་རྗེ། ཁོ་ཏོག་ཙམ་བྱམས་པོ་བྱས་ན་སུས་ང་ཚོ་ངོ་མ་ཤེས་མཁན་ན་ལམ་སང་དགའ་ནས་ཡར་འཐམ་ཡོང་གི་འདུག་བ། དེ་འདྲས་རེད་སྙིང་རྗེ། ལོ་5་ཙམ་བར་དུ་ད་རོབ་རོབ་བྱས་ན་རེད་ད། ལོ་5་ཙམ་བར་དུ་དེ་འདྲས་རེད། དེ་ནས་ལོ་5་ནས་ད་ལྟ་དེའི་རྗེས་མ་ལོ་10། ལོ་10། ད་15་བར་དུ་རེད་བ། ལོ་5་ནས་ད་15་བར་དུ་སྒྲིག་ལམ་ཏོག་ཙམ་བཟོ་དགོས་རེད་ཟེར་བ་རེད། དེ་དུས་འདི་བྱེད་དགོས་འོས་པ་དང་བྱེད་མི་འོས་པ་དང་། ཅིག་ག་ཚོད་བར་ད། སྤང་བླང་འདྲ་བོ་དེ་ཚོ་ཏོག་ཙམ་བྱས་ནས་སྒྲིག་ལམ་མ་བཟོས་ན། ཨ་ནི་སྤུ་གུ་སྡིག་མེད་ཆགས་རེད་ཟེར་བ་རེད། དེ་ནས་སྤྱང་ལང་ཅིག་ཤོར་སོང་ན་རྩ་ནས་བརླག་མ་ཟ་མཁན་དེ་འདྲ་ཆགས་ཡོང་དུས། ཨ་ནི་འདི་སྒྲིག་ལམ་བཟོ་དགོས་རེད། ད་སྒྲིག་ལམ་བཟོ་ཟེར་དུས་ཡིན་གཅིག་མིན་གཅིག་བཀའ་བཀྱོན་བཏང་ཡའི་སྐད་ཆ་གང་ཡང་མ་རེད་ད། ད་ཁྱོད་ཚོ་ཤེས་འདི་ཤེས་ཀྱི་རེད་དེ་བཀའ་བཀྱོན་བཏང་ཡའི་སྐད་ཆ་གང་ཡང་མ་རེད། ངས་ཀྱི་ད་ང་ཕ་མ་མ་རེད་དེ་ངས་ཀྱི་འདུག་སེ་བལྟས་དུས་དེ་ཕ་མ་འདྲ་མི་འདྲ་ངས་མཐོང་མྱོང་རེད་བ། ད་སློབ་གྲྭ་ཁག་དེ་བ་ལ་ང་འདི་འདྲ་སྐད་ཆ་བཤད་ག་དེ་འདྲ་མང་པོ་འགྲོ་མྱོང་རེད། ད་དུས་དེ་ཕ་མ་ཁ་ཤས་ཅིག་གིས་རེད་བ། ཕ་མ་ཁ་ཤས་ཅིག་གིས། རྫོགས་ཡས་མེད་པ་ཅིག་བཤད་ཀྱི་འདུག་སྤུ་གུ་ལ། འགུལ་སྐྱོད་གཅིག་བཏང་ན་ཕར་མ་འགྲོ་ཟེར། གཅིག་བཏང་ན་ཚུར་མ་འགྲོ་ཟེར། ཡར་མ་ལངས་ཟེར་འདུག་མར་སྡོད་ཟེར་འདུག་ཁོ་ལ་དཔེ། ད་ཡིན་གཅིག་སྙིང་རྗེ་གང་ཐུབ་ཐུབ་བྱེད་དགོས་རེད་བ། གང་ཐུབ་ཐུབ་བྱེད་དགོས་རེད་དེ་ཁོ་དཔེ་དེ་ལྕགས་སྲིན་པོ་སྤུ་གུ་ལྕགས་སྲིན་འགྲོ་གོ་དྲང་པོ་བཤད་ན། དེ་དུས་ཏོག་ཙམ་ཅིག་སྣང་མེད་བཞག་ཐག་རིང་ས་ཅིག་ནས་ལྟ་བྱས་ནས་རེད་བ། ཁོ་ཉེན་ཁ་ཡོད་པ་དེ་འདྲ་ཆགས་ཀྱི་འདུག་མི་འདུག་ད་དེ་མིན་ན་ཁོ་ཏོག་ཙམ་འཕག་འཚག་གློད་བཞག་ན། སྤུ་གུ་ཆུང་ཆུང་སྐབས་དེ་ལ་འཕག་འཚག་གློད་ཡོད་པའི་དུས་ཚོད་རེད་ཁོ་རང་། ང་ངོ་མ། ངས་སེ་ར་ནས་རེད་བ། ང་ངོ་མ་སེ་ར་གྲྭ་ཚང་ལ་ཅིག་སྐད་བཏང་སོང་དུས་དུས་སེ་ར་གི་ད་ལྟ་དགོན་པའི་གི་སློབ་གྲྭ་གྲྭ་པ་དེ་ཚོ་ལ་གཏམ་བཤད་ཅིག་བྱེད་རོགས་བྱེད་ཟེར། ཨ་ནི་ང་འགྲོ་དུས། སྤུ་གུ་དེ་གྱད་ཐང་སྟེང་ལ་ཡར་ལོག་ཁ་ཡར་ལོག་བྱས་ནས་འདི་ཁ་ཐུག་དེ་ཁང་པ་ཅིག་རེད། འདི་ཁང་པ་ཐོག་རྩེག་གཉིས་པ་དེ་ནས་ད་ཐུང་གུ་ར་ཅིག་རེད་བ། ཐོག་རྩེག་གཅིག་དེ་ནས་མར་ང་སྐད་ཆ་བཤད་ས་དེ་བཟོས་ཤག་འདུག་སེ་སྤུ་གུ་དེ་ཚོ་འདུག་སེ་ལངས་བཞག་ཤག་འདི་འདྲས་སོང་། འདི་འདྲས་འདྲ་པོ་ཞིག་འདུག་སེ་ལངས་ཤག་འདི་འདྲས་འདྲ་པོ་རེད། འདིའི་ལན་དེ་ལ་སྤུ་གུ་ཆེ་ཤོས་དེ་ཚོ་བཞག་ཤག་དེ་ནས་འབྲིང་འབྲིང་དེ་ཚོ་བཞག་ཤག་དེ་ནས་ཆུང་ཆུང་དེ་ཚོ་བཞག་ཤག་ད་མང་པོ་700་ལྷག་ཙམ་འདུག་དེ་དུས་འདུག་སེ་བཞག་ཤག་ད་ངས་ཐོག་ནས་གསལ་པོ་ཞེ་པོ་མཐོང་གི་འདུག་བ། འདི་ཆུང་ཤོས་ཅིག་རེད་བ། ཁྱོན་ནས་བསྡད་ཚུགས་ཁོ་རང་མི་འདུག་སྐོར་ར་ཅིག་རྒྱབ་ཀྱི་འདུག་ཕར་ཚུར་གདོང་རྒྱག་ཅིག་གཞུ་གི་འདུག་ཕར་འགྲིག་གི་འདུག་ཡར་མཆོང་གི་འདུག་ཁྱོན་ནས། དེ་ནས་འདི་དཀྱིལ་མ་འདི། ཁོ་འགུལ་སྐྱོད་འདྲ་མི་འདྲ་རྒྱག་ཡས་དེ་ཏོག་ཙམ་ཉུང་བ་འདུག་རྒན་པ་དེ་ཚོ་ཏོག་ཙམ་སྡོད་ཚུགས་པ་འདུག་དེ་ཚོ་ལྟ་ཡོང་དུས་ག་རེ་ཟེར་ན་ལོ་གི་ཁྱད་པར་རང་རེད་འདུག་བ། ཁོ་ཚོ་ནང་ལ་ནུས་པ་ཟེར་དགོས་རེད། ད་ག་རེ་ཡིན་ན་འདི་དཔེ་ཨིན་ཇི་སྐད་མ་གསུངས་ན་bubbling with energy རེད་བ། དེ་འདྲས་རེད་འདུག་བ། འོ་དེ་འདྲས་ཡིན་དུས་བཀྲ་ཤིས་བདེ་ལེགས། འོ་དེ་འདྲས་ཡིན་དུས་འདི་ང་ཚོ་ཁྱད་པར་ཞིག་འདུག་བ། བཀྲ་ཤིས་བདེ་ལེགས། འདུག་སེ་རེད། འོ་འདི་ཚོ་ང་ཚོས་ད་ལྟ་ངས་child psychology ཟེར་དེ་རེད། སྤུ་གུ་གི་སེམས་ཁམས་ཤེས་པའི་ཐོག་ནས་བྱེད་དགོས་རེད། བྱས་ཙང་ད་ལྟ་མཁས་པ་འདི་གི་དབང་དུ་བྱས་པ་ཡིན་ན་ད་ལོ་ག་རེ་ཟེར་བ་འདི་ནས། ལོ་5་ནས་15་བར་དུ་ཨ་ནི་སྒྲིག་ལམ་དེ་བཟོ་དགོས་རེད་ཟེར་བ་རེད། ད་སྒྲིག་ལམ་དེ་བཟོ་མཁས་པ་བྱས་ནས། བྱས་ཙང་རྩེ་གི་མི་རྫོགས་རྒྱུ་རྫོགས་ཡས་གཅིག་ཀ་མེད་པར་སྐད་གཅིག་མ་བྱེད་མ་བྱེད་རྐྱང་རྐྱང་ལབ་མ་བསྡད་བྱས། གཅིག་ལབ་དུས། ད་ག་རང་ཡིན་པ་བྱས། བསམ་བློ་ཡག་པོ་བཏང་ནས་རེད་བ། When you say no, no means no. ད་ང་ཚོའི་གཞིས་ཆགས་ཁག་ལ་ཞེ་པོ་མཐོང་ཡས་འདུག་འདི། ད་འདི་བ་ལ་གཅིག་པ་ཡིན་གྱི་རེད། ང་ཚོ་གཞིས་ཆགས་ཁག་ཚོ་ལ་ཕ་མས་ཀྱི་སྤུ་གུ་གི་མོ་བཱལ་ཕོན་བཏང་གི་འདུག་ཟེར་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད། ད་མ་ལྟ་མ་ལྟ་མ་ལྟ་ཟེར་ལབ་ནས་ཕ་གི་ངུས་ར་བ་ཡང་སྤྲད་བཞག་རེད། ཆོས་གཅིག་ཀ་ཡོད་མ་རེད། ད་དྲང་པོ་བཤད་ན། དེ་ལས་ཡང་མིན་ན་དང་པོ་ནས་མོ་བཱལ་ཕོན་དེ་མ་མཐོང་ས་ལ་བཞག་རེད་བ། རེད་བ། འདི་བྱེད་དགོས་རེད་བ། ཡང་ན་ལག་པ་སྤྲད་ས་རྗེས་ལ་ཏོག་ཙམ་ཞིག་ལྟ་བཅུག་ད་དེ་ཐབས་ཤེས་མང་པོ་བྱས། མོ་བཱལ་ཕོན་རྩ་ནས་ལྟ་མ་བཅུག་བྱས་ཊི་ཝི་རེ་བ་ལྟ་བཅུག་ན་མིག་ལ་གནོད་གི་མ་རེད་བ། བྱས་ཙང་མོ་བལ་ཕོན་དེ་མང་པོ་བཏང་ནས་རྒྱ་གར་ནང་བསྡད་པ་ཡིན་ད་ཁོ་ཚོ་རྩིས་བརྒྱབ་ནས་ལབ་དུས་ལོ་ཁ་ཤས་ནང་ལ་སྤུ་གུ་འབུམ་མང་པོ་ཞར་གོག་ཆགས་ས་རེད་ཟེར་གྱི་འདུག་ཡང་མིན་ན་ཞར་གོག་ཡང་ན་མིག་སྐྱོ་བོ། འོ་དེ་ཚོ་ལ་མཚམས་དུ་ཚོད་མ་བྱས་ན་ཉེན་ཁ་ཞེ་པོ་ཅིག་རེད། ཀླད་པ་ལ་གནོད་ཡས་དེ་རེད། དེ་འདྲ་ཆགས་འདུག་སྤུ་གུ་གཉིས་ད་ངས་འདི་ཚོ་ད་གང་ཟེར་སྐད་ཆ་སྟོང་པ་ནམ་མཁའ་ལ་ཤེས་དགོས་མ་རེད། དངོས་གནས་བྱུང་ཆོག་ང་ཚོ་རྡ་རམ་ས་ལ་ཡ་གི་སློབ་གྲྭ་ཅིག་ནང་ལ་སྤུ་གུ་ཆུང་ཆུང་གཉིས་སློབ་གྲྭ་ལ་སྐྱེས་སོང་ཟེར། སྤུ་གུ་ཆུང་ཆུང་གཉིས། གང་ཟེར་ན་སྤུ་གུ་ཆུང་ཆུང་གཉིས་ཀྱི་ཕ་མ་དེ་ཕྱི་རྒྱལ་ལ་ག་པར་ཕྱིན་ན་ཨ་རི་ཡིན་ན་ག་པར་ཡིན་ན་ཕྱི་རྒྱལ་ཅིག་ལ་ཕྱིན། ཁོ་ཚོ་སྤོ་ལགས་རྨོ་ལགས་རེད་ཅེས་རྩ་ལ་བསྐྱོད་བཞག་ཡིན་ཟེར་བ། ཨ་ནི་སྤོ་ལགས་རྨོ་ལགས་དེ་ཞེ་པོ་ལྟ་རྟོག་ཐུབ་ཀྱི་མེད་དུས་མོ་བལ་ཕོན་སྤྲད་བཞག་ཡོད་ཟེར་བ། ཨ་ནི་ཁོ་གཉིས་གཉིས་སྤུ་གུ་གཉིས་དེ་མོ་བལ་ཕོན་བལྟས་ནས་མོ་བལ་ཕོན་རྐྱང་རྐྱང་བལྟས་ནས་གཅིག་དེ་གིས་ཀོ་རི་ཡ་སྐད་དཔེ་ཡག་པོ་ཤེས་འདུག་བསླབ་མཁན་ཡོད་པར་ད། ད་གཅིག་དེ་གཞན་པ་གང་ལྟར་ག་རེ་ཡིན་ནོ་མིན་ནོ་ཁོ་གཉིས་གཉིས་ཀ་བས་དེ། ཕ་གི་ད་ཕ་གི་སློབ་གྲྭ་བཅུག་ནས་ད་མོ་བལ་ཕོན་ཕར་ལྟ་ཡི་མེད་པ་བཟོས་ནས་ཁོ་ཚོ་བཀག་རེད་བ། མོ་བལ་ཕོན་ལྟ་མ་བཅུག་ན་ཡང་འདི་འདྲའི་བསྡད་བསྡད་འདུག་ཟེར་གོ། ཀླད་པ་སྐྱོ་ཅན་ད། ཉི་མ་མང་པོ་འགོར་ཟེར་གོ། དེ་ནི་སྤུ་གུ་མཉམ་དུ་རྩེད་མོ་རྩེ་མ་ཤེས་མཁན། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཏོག་ཙམ་དྲག་རུ་བྱས་ནས་སྤུ་གུ་མཉམ་དུ་རྩེད་མོ་རྩེ་ཆགས་ཟེར་གོ། དེ་འདྲ་ཆགས་རེད། ད་དེ་ང་ཚོ་བོད་པ་གཅིག་པུའི་གནས་ཚུལ་མ་རེད། རྒྱ་གར་དང་ཕྱི་རྒྱལ་དང་དེ་ཚོ་མང་པོ་ནང་ལ་ཀླད་པ་འཕྲོ་བརླག་ཕྱིན་ཆོག་སྐད་ཆ་མང་པོ་ཡོད་རེད། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་གཟབ་གཟབ་བྱས་ནས་གལ་ཆེ་ཤོས་དེ་ང་ཚོ་ག་རེ་ཟེར་ན་སྤུ་གུ་དེ་གི་མི་ཚེ་འཕྲོ་བརླག་མ་འགྲོ་དེ་ད་ཕ་མའི་གི་ལས་འགན་རེད་བ། གཞན་དག་མ་བྱུང་ན་ཡང་། ད་ང་ཚོའི་བོད་པའི་གི་རྒྱལ་ཁབ་དང་མི་རིགས་དང་དེ་འདྲའི་བསམ་བློ་བཏང་བ་ཡིན་ན། ཨ་ནི་སྤུ་གུ་དེ་ཚོ་ད་དེ་འདྲའི་རྐྱང་རྐྱང་གི་ཚར་ཡོང་ན་རྩ་ནས་ཕན་ཡོན་ཁོ་རང་ཡོད་མ་རེད་བ། རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཅིག་བསམ་བློ་བཏང་། དེ་ནས་ཕ་མའི་གི་འགན་གཅིག་ག་རེ་རེད་ཟེར་ན་ད་བྱམས་བརྩེ་དེ་ངས་བཤད་ཚར་རེད། ད་དེ་ནས་ལོ་15་ནས་ད་16་བར་དུ་ངས་རོབ་ཙམ་བཤད་ཚར་སོང་བ། དེ་སྐབས་ད་སྒྲིག་ལམ་ལྟ་སྐྱོང་བྱེད་དགོས། སྒྲིག་ལམ་ཡག་པོ་ཡོད་པ་ཅིག་བཟོ་དགོས་རེད། ད་ལོ་16་སྤུ་གུ་ཡར་སླེབས་ཚར་སོང་ན། ཕ་མས་ཀྱི་སྤུ་གུ་མཉམ་དུ་འབྲེལ་བ་ག་འདྲས་བྱེད་དགོས་ཟེར་ན་ལོ་16་ཡར་བརྒལ་ཚར་སོང་ན་གྲོགས་པོ་གྲོགས་མོ་འདུ་ཤེས་བྱེད་དགོས་རེད་ཟེར་དགོས་རེད། མི་ཚེ་ཁོ་རང་ཕ་མ་ཡིན་ཟེར་བྱས་ནས་ཕ་མས་ལྟ་རྟོག་བྱེད་དེ་དངོས་གནས་བྱས་ན་འགྲིག་ཕ་མ་ད་རེད་བ། ཡིན་ན་ཕ་མས་ཀྱི་དཔེ་དེ་སྤུ་གུ་ཆུང་ཆུང་ལ་ལྟ་བ་ནང་བཞིན་བྱས་ནས་མི་ཚེ་ཚང་མ་ཁོའི་རྗེས་ལ་རྒྱུག་འདུག་དགོས་ཡ་དེ་འགྲིག་གི་ཡོད་མ་རེད། དེ་འགྲིག་གི་ཡོད་མ་རེད། དེ་ནས་གྲོགས་པོ་གྲོགས་མོ་འདུ་ཤེས་བྱས་ནས་ནི་གོ་བསྡུར་བྱས་ནས་ཁོ་ཡང་ལོ་གཞོན་པ་ཆགས་ཚར་རེད། ཁོའི་རྩ་ནས་བློ་སྐྱེད་མང་པོ་ལེན་ཡ་ཡོད་རེད། ཕར་ལ་བློ་སྐྱེད་མང་པོ་ཕུལ་ཡས་ཡོད་རེད་བ། གཉིས་ཀ་གོ་བསྡུར་བྱས་ནས་ག་རེ་བྱས་ན་ཡག་ས་རེད་ཟེར་བྱས་ནས་ཁོ་མི་རྒན་པ་རང་གི་གྲངས་ལ་བརྩིས་ནས་དེ་འདྲ་བྱེད་དགོས་རེད་མ་གཏོགས་གི་ཁོ་ག་རེ་ཟེར་དགོས་རེད། ཅིག་ད་ལྟ་མུ་མཐུད་ནས་སྤུ་གུ་གི་འདུ་ཤེས་འདྲ་བོ་ཅིག་བཞག་བྱས་ནས་དེ་བྱེད་རྒྱུ་ཡོད་མ་རེད་ཟེར་དེ་འདྲས་ལབ་གི་འདུག་བ། ད་དེ་ཚོ་ངས་རབ་སུ་རོབ་སུ་དེབ་ཀློག་བཞག་རྒྱུ་དེ་འདྲས་རེད། དེ་ཆ་ཚང་མ་འདི་ཤེས་དགོས་ན་རྣམ་པ་ཚོ་གིས་དོ་སྣང་བྱེད་དང་། དེ་གཅིག་བསམ་བློ་འཁོར་སོང་། གཉིས་པ་དེ་ད་རྣམ་པ་ཚོ་ཡ་རེད། དེ་མིན་པ་མ་འོངས་པའི་ཕ་མ་དེ་ཚོ་ཡིན་ན་རེད། སོ་སོ་མི་རབས་ཡག་པོ་ཅིག་དགོས་ཀྱི་ཡོད་ཅེས་སྤུ་གུ་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ལྟ་སོ་སོ་གི་སྤྱོད་ལམ་དེ་ག་འདྲས་ཅིག་འདུག་དེ་ལྟ་དགོས་རེད། ཁ་ལག་ག་འདྲས་ག་འདྲས་ཅིག་ཟ་གི་ཡོད་ང་ཚོ། རེད་བ། སྤྱོད་ལམ་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད་བ། དེ་ལ་དཔག་པའི་ལུས་ཀྱི་སོ་སོ་གི་ལུས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ལ་དཔག་པའི་སྤུ་གུ་ཅིག་སྐྱེ་ཡོང་གི་རེད་མཇུག་མ། ལུང་པ་མང་པོ་ནང་ལ་དེང་སང་སྤུ་གུ་ཨང་པོ་ཐང་ཐང་མེད་པ་མང་པོ་ཞེ་པོ་ཅིག་སྐྱེ་ཡོང་གི་འདུག་བ། དེ་ཚོ་ཚང་མ་ཕ་མས་གཅིག་ད་ལས་ཀྱི་རེད་ཟེར་ལབ་ཁ་ཤས་ལས་གཅིག་པུ་ལས་ཟེར་ཏེ་སྐྱེ་བ་སྔོན་མ་ལས་གཅིག་པུ་མ་རེད་ད། ཚེ་འདི་གི་ཕ་མས་བྱས་ཤ་ཅོག་གི་ལས་ཀྱི་འབྲས་བུ། རེད་བ། ད་འདི་བ་ལ་ངས་འདི་གོ་ཡས་བྱུང་། ཨོ་ཊི་ཟེར་ཞིག་འདུག་བ། ཁ་གྲག་མ་ཐུབ་མཁན་དེ་མང་པོ་འདུག་ཟེར་ད་ཅི་ངས་གོ་སོང་། ད་ལྟ་འདི་བ་གོ་སོང་། འདི་ཡིན་ན་རྣམ་པ་ཚོ་གིས་ཞིབ་འཇུག་བྱས་ནས་འདི་ག་རེ་བྱས་ནས་ཡོང་གི་འདུག་བལྟ་བྱས་ནས་གཟབ་གཟབ་མ་བྱས་ན། ད་དེ་འདྲས་ཆགས་ན་ད་རང་དཀའ་ངལ་གཞན་དཀའ་ངལ་སྤུ་གུ་དཀའ་ངལ་ཨ་ནི་ཁོ་སོ་སོའི་མི་རབས་དང་རྒྱལ་ཁབ་ཀྱི་ལས་ཀ་ཞིག་ལ་ཕར་ཁུངས་སྐྱེལ་ཡོང་ངེས་རྩ་ནས་མི་འདུག་བ། གཟབ་གཟབ་ཞིབ་བྱེད་དགོས་ཞིག་རེད། རེད་བ། ཁ་ལག་འདི་ཚོ་ཡིན་ན་དཔེ་དེ་རྟག་པར་རེ་ཞིག་ཟ་ཁང་ནང་ཟས་ནས་ད་ཡུལ་ཅིང་དང་འདྲ་མི་འདྲ་སྟབས་ཤ་ཅོག་དེ་འདྲས་རྐྱང་རྐྱང་ཟས་བྱས་ཡོང་དུས་ཨ་ནི། སོ་སོ་གི་སོ་སོ་ལ་ཡང་གནོད་སྤུ་གུ་ལ་ཡང་གནོད། རེད་བ། རེད་བ། འདི་གནོད་ཟེར་དུས་ཁ་ལག་འདི་འདྲས་ཅིག་ཟ་ཉི་མ་གཅིག་ཟ་ནས་སང་ཉིན་རང་ན་ཡོང་ངེས་འདི་ཁ་ཤས་ཁ་ཤས་ཡོང་གི་རེད་དེ་མང་ཆེ་དེ་འདྲས་ཡོང་གི་མ་རེད་ད། ཁོ་ལ་ཕོག་བསྡད་དགོས་རེད་གཟུགས་པོ་ལ། དེ་ནས་བསགས་བསགས་བསགས་ནས་ཉི་མ་གཅིག་ཨ་ནི་རང་གི་ཁག་པོ་ཞེ་པོ་ཅིག་ཆགས་ཡོང་ཆགས་དུས་ཕྱི་དྲགས་རེད། དེ་ནས་ཁྲག་ཤེད་འཕར་གི་ཡིན་ན་འདྲ་གཅིན་སྙི་ན་ཚ་ཡིན་ན་འདྲ་ཀླད་པ་སྐྱོན་བྱེད་ཀྱི་ཡོད་ན་འདྲ་དེ་འདྲས་ཅིག་སྐྱོན་ཤོར་དུས་ཨ་ནི་ཁོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲས་ཡིན་དུས་སོ་སོའི་ཆེད་དུ་འཕྲོད་བསྟེན་གྱི་ཆེད་དུ་ཡིན་ན་རེད་སྤུ་གུ་འཕྲོད་བསྟེན་ཆེད་དུ་ཡིན་ན་རེད། དུས་ཚོད་ཞེ་པོ་ཅིག་བྱས་ཏེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་དོ་སྣང་བྱེད་དགོས་ཡས་ཅིག་རེད་བ། དེ་ནས་གཅིག་ངས་ག་རེ་བསམ་སོང་ཟེར་ན་རྣམ་པ་ཚོས་གཅིག་བྱས་ན་གནང་གི་ཡོད་ལ་གཅིག་བྱས་ན་གནང་གི་མེད་འགྲོ། ཕ་མས་ཀྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་གི་ཁང་པ་ཟུར་དུ་ཡོད་ན་ཡག་ཤོས་རེད། མཆོད་ཁང་འདྲ་བོ་ཅིག་ཟུར་དུ་ཡོད་མཐུན་རྐྱེན་ཡོད་ན་ཡག་ཤོས་རེད། མེད་ན་ཡང་དེ་བ་ཅིག་ལ་ཀོར་ནར་འདྲ་བོ་ག་བ་ཡིན་ན་དེ་འདྲ་ཅིག་བཟོས་ནས་གདན་འདྲ་ཅིག་བརྒྱབ་དེ་བ་ལ་སྐུ་གསུང་ཐུགས་རྟེན་ཡོད་སར་ཁྲིད་དེ་བ་ཅིག་བཞག་ནས་ཕ་མ་ཚོ་གི་ཡིན་གཅིག་མིན་གཅིག་སྔ་དགོང་ལ་ཞལ་འདོན་ཏོག་ཙམ་ཅིག་སྐྱོར་ཡས་ཅིག་བཟོ་དགོས་རེད། ཕ་མས་ཀྱི་མི་ཚང་བཞི་ལྔ་ག་ཚོད་ཡོད་ན་འདི་ཁོ་རྒྱུན་རིང་པོ་མ་སོང་ན་ཡང་ཁྱུག་ཙམ་ཅིག་འཛོམས་ནས་བྱེད་དཔེ་གལ་ཆེན་པོ་ཡོད་རེད་ད་འདི། ང་ཚོ་ད་ལྟ་ད་དགེ་འདུན་པ་ཚོ་ཡིན་ན་ང་ཚོ་ཞལ་འདོན་སྐྱོར་བསྡད་དེ་ད་ག་ས་སྐྱོར་བསྡད་དགོས་མ་རེད། ད་དེ་སྐྱོར་རེས་དེ་དངོས་གནས་དྲང་གནས་བསམ་བློ་གཞི་ནས་དེ་སྐབས་དེ་ལ་བསམ་བློ་གཅིག་འཁོར་ནས་འདོད་ཆགས་ཞེ་སྡང་གཏི་མུག་གི་ཉེན་ཁ་ག་རེ་ཡོད་མེད་དང་རེད་བ། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་སེམས་མ་སྐྱིད་དཀའ་ངལ་ཡོད་མེད་དེ་ཚོ་གཞི་ནས་མར་ལྷོད་ཅིག་ཕབ་ནས་ཅིག་ལྟ་ཡོང་དུས་ཤེས་ཀྱི་ཡོད་རེད་བ། ཤེས་དུས་གཞི་ནས་ཨ་ནི་ཨ་ལས་ད་ངས་འདི་རྩ་ནས་ནོར་ཤག་བྱེད་རྒྱུ་མི་འདུག་བསམ་པ་འདྲ་ཅིག་ཡོང་གི་རེད། འོ་དེ་བྱེད་དུས་དེ་འདྲས་ཀྱི་ཅིག་མཆོད་ཁང་འདྲ་བོ་དེ་འདྲས་ཆུང་ཆུང་ཅིག་ལ་བསྡད་ནས་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཚང་མ་ཤོག་ཟེར་བཀའ་བཏང་དེ་འདྲས་བྱེད་དགོས་མ་རེད། དང་པོ་སོ་སོ་སུའི་དབྱིངས་ཡོད་ན་དེ་འདྲས་ཅིག་བསྡད་ཞལ་འདོན་དེ་ཚོ་སྐྱོར། ཨ་ནི་ག་ལེ་ག་ལེ་ཁོང་ཚོ་ཡང་ཡོང་བཅུག་བྱས་ནས་འདི་བྱས་ན་དཔེ་ཡག་པོ་ཡོད་རེད་ཟེར་བ་རེད། ད་དེའི་སྐབས་ལ་ང་ཚོ་བོད་པ་ཡིན་ན་ད་ཡོན་ཆབ་དང་ག་རེ་ཡིན་ན་ད་ང་ཞོགས་ཀས་ངའི་སྤུ་གུ་དེ་ཚོ་ལ་ཡོན་ཆབ་ཕུལ་སྟངས་དང་འདྲ་མི་འདྲ་ཏོག་ཙམ་བསླབ་ཡོད་རེད་བ། དེ་རྣམ་པ་ཚོ་ཡིན་ན་རྒན་པ་ཚོ་ཚང་མ་འདི་ཤེས་ཤེས་པ་ཡིན་གྱི་རེད་དེ། ཡིན་ན་དེ་ཚོ་དེ་ག་ཟེར་ཅིག་ལུགས་སྲོལ་འདྲ་བོ་བྱས་མ་བསྡད་བྱས་ནས་དེ་ཚོའི་གནད་འགག་དེ་ཚོ་ཤེས་ནས། རེད་བ། ཡོན་ཆབ་ཕུལ་ཡས་དང་མཆོད་མེ་ཕུལ་ཡས་དང་དེ་ཚོ་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་དགོས་རེད། ལོ་གཞོན་པ་ཚོ་ལ་ལྟ་ཡས་མཐོང་ཡས་ཀྱི་སྒོ་རེད་ཡིན་གཅིག་མིན་གཅིག་དེའི་བརྒྱུད་ནས་ཨ་ནི་ག་ལེ་ག་ལེ་ནི་འདུ་ཤེས་དེ་ཚོ་ཤེས་པ་བྱས་ནས་རེད་བ། འདུག་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་ཕ་གིར་ཅིག་མེ་ཏོག་འདྲ་བོ་དང་ད་ག་ནང་བཞིན་ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་ག་ཚོད་ཡོན་ཆབ་དང་ད་ག་རེ་མཆོད་པ་ཚང་མ་བཤམས་བཞག་ཡོད་རེད། དེ་སྒང་ལ་ཨ་ནི་དྲིལ་བུ་འདྲ་བོ་དང་མེ་ཏོག་འདྲ་བོ་དེ་འདྲས་ཡོད་ནས་ཨ་ནི་སོ་སོ་སེམས་ལྷོད་ལྷོད་ཡོང་བའི་ཆེད་དུ། ཞལ་འདོན་དངོས་གནས་སྐྱོར་ནས་དྲིལ་བུ་སྐྱོར་མཁན་ཙམ་ཅིག་ཡོད་རེད། དེ་སྐྱོར་ཐུབ་ན་ཡག་ཤོས་རེད། དེ་མེད་ན་ཡང་ཁོ་དྲིལ་བུ་དཀྲོག་ཆོག་ཡོད་རེད། ཞི་བདེ་མཚོན་བྱེད་ཀྱི་ཞི་བདེ་མཚོན་དོན་གྱི་དྲིལ་བུ་འདྲ་ཅིག་དཀྲོག་ན། དཔེར་ན། ཕ་མ་གཉིས་དང་སྤུ་གུ་དང་འདི་ཚོ་ཏོག་ཙམ་འཆམ་ལ་མ་འཆམ་བྱས་ནས་སྤུ་གུ་ར་རླུང་ཅིག་ལངས་སོང་ན་ཁོ་འགྲོ་ས་ཡོད་རེད་ཁོ། ཁོ་ཕ་གི་ཁུག་ཀྱོག་དེ་ཕྱིན་ཁོ་རང་ཁོ་རང་ཁུ་སིམ་སིམ་བསྡད་རེད་བ། བསྡད་བྱས་ནས་ཁོ་དྲིལ་བུ་འདྲ་ཅིག་དཀྲོག་སོང་ན། ཕ་མ་གཉིས་ཀྱིས་ཁོ་གི་ཨོ་ད་ཁོ་ཏོག་ཙམ་དཀའ་ངལ་བྱུང་ཤག་ང་གཉིས་སྐད་རྒྱབ་རྒྱུ་མི་འདུག་འཛིང་རྒྱུ་མི་འདུག་ད་ལབ་ཡས་དེ་ཁོ་མཚོན་ཡོང་གི་རེད་བ། དེ་འདྲས་ཀྱི་ཐབས་ལམ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་དེ་འདྲས་ཅིག་བཟོས་ཡོད་རེད། བོད་ཕྲུག་ཁྱིམ་སྡེ་ག་འདྲས་བཟོས་ཡོད་ཟེར་ན། སྤུ་གུ་གཉིས་རྒྱག་རེས་ཤོར་སོང་ན། Zone of Peace ཞི་བདེ་གི་ལྟེ་གནས་ཟེར་ཅིག་བཟོས་ཡོད་རེད་ཕ་གི། དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད། ཞི་བདེ་ལྟེ་གནས་ཟེར་ཅིག་བཟོས་བྱས་ནས་དེ་ནང་སྤུ་གུ་གཉིས་རྒྱག་རེས་ཤོར་མཁན་ཁོ་གཉིས་འདི་བཏང་བཞག་རེད། ཁོ་གཉིས་འདི་བཏང་ནས་དགེ་རྒན་དང་སུས་ན་ཐག་རིང་པོ་ནས་ལྟ་བསྡད་ཀྱི་རེད། འཁྲིས་ལ་ཇུས་གཏོགས་བྱེད་ཀྱི་མ་རེད། ད་ཁྱེད་རང་གཉིས་ཕར་འགྲོ། ཁྱེད་རང་གཉིས་དེ་གི་རྒྱག་རེས་ཤོར་སོང་ན་ད་ཁྱེད་རང་གཉིས་འདི་དཀའ་ངལ་སེལ་དགོས་རེད་ཟེར་ལབ་དུས། ད་སེལ་དགོས་རེད་བ་ཁོ་གཉིས། ཏོག་ཙམ་བསྡད་ནས་ཁོ་གཉིས་ཀྱིས་སྐད་ཆ་འདྲ་ཅིག་བཤད་འགོ་བཙུགས། སྐད་ཆ་འདྲ་ཅིག་བཤད་ཏོག་ཙམ་འགོ་བཙུགས་རེད་བ། དེ་འདྲ་བྱས་ནས་ཁོ་གཉིས་ཡར་ལངས་ལག་པ་བཏང་གྲོགས་པོ་ཆགས་ནས་ཐོན་ཡོང་དགོས་རེད། བྱས་ཙང་ངས་ཁ་སང་མི་རྒན་པ་ཚོ་ལ་འདི་བཤད་བྱུང་། ང་ཚོ་མི་ཟེར་མཁན་དེ་གཅིག་གཅིག་ལ་མ་འཆམ་པ་ག་རེ་ནས་ཡོང་གི་རེད་བ། མ་འཆམ་དུས་ལམ་སང་ལ་རྒྱག་རེས་བརྒྱབ་ནས་མུར་རྫོག་གཞུ་ཡས་དང་རྒྱུག་པ་གཞུ་ཡས་དང་ཅིག་འཛིང་ཡས་སྦྱོར་བ་དེ་དངོས་གནས་བྱས་ན་རྩ་ནས་འགྲིག་གི་མ་རེད། སྟག་དང་གཟིག་ཡིན་ན། ཐབས་ཤེས་ཡོད་མ་རེད་ད། ཁོ་སྐད་ཆ་བཤད་ཡས་གལ་མེད་པ་ཁོ་ལ། ད་ཁྱི་ཆུམ་རེ་རང་རེད་མ་གཏོགས་ང་ཚོ་སྟག་དང་གཟིག་མ་རེད་བ། སྐད་ཆ་བཤད་ཡས་ཡག་པོ་ཞིག་ཡོད་ཚེ་ད་མར་བསྡད་ནས་སྐད་ཆ་འདི་བཤད་རེས་བྱས་ནས་རེད་བ། ད་ང་གཉིས་ག་རེ་འགྲིག་མ་སོང་ཟེར། དེ་དུས་ཚོད་ད་ང་ཚོ་སྦྱོང་བརྡར་སྤུ་གུ་ཆུང་ཆུང་ལ་བསླབ་དགོས་རེད། ཌའི་ལོག་བྱས་ནས་དཀའ་ངལ་བྱུང་ན་ཕན་ཚུན་སྐད་ཆ་བཤད་ནས་སེལ་ཡས་དེ། ང་ཚོ་མི་རྒན་པ་ཡིན་ན་ཡིན་གཅིག་མིན་གཅིག་འདི། རྒན་པ་ཡིན་ན་ཡང་འདི་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གང་ལ་ཟེར་ན་ང་ཚོ་བོད་པའི་གི་སྐྱབས་མགོན་རིན་པོ་ཆེ་གི་ད་ལམ་སྟོན་འོག་ནས་འཚེ་མེད་ཞི་བའི་ལམ་དང་བྱམས་སྙིང་རྗེ་གི་ལམ་ཁར་འགྲོ་གི་ཡོད་རེད་བ། འཚེ་མེད་ཞི་བའི་ལམ་དང་བྱམས་སྙིང་རྗེའི་ལམ་ཁར་འགྲོ་ཟེར་དུས་ཡོན་ཏན་ཡོད་པའི་ཐོག་ནས་འགྲོ་ཡས་རེད་མ་གཏོགས་གི་འཛིང་ནས་འགྲོ་ཡས་མ་རེད་བ། ཡོན་ཏན་ཡོད་པའི་ཐོག་ནས་འགྲོ་ཟེར་དུས་ནི་དཀའ་ངལ་བྱུང་ན་དཀའ་ངལ་དེ་ཚོ་སངས་ཡས་དེ་ཕན་ཚུན་གོ་བསྡུར་བྱས་ནས་སྐད་ཆ་བཤད་ནས་ཌའི་ལོག་བྱས་ནས་བཤད་ན་དཔེ་ཡག་པོ་ཡོད་རེད་ད། མཚམས་མཚམས་ང་ཚོས་ད་ཁག་ཡོད་མ་རེད། ང་ཚོ་སུ་ཡིན་ན་ཁོང་ཁྲོ་སྐྱེས་དེ་འདྲ་བྱེད་དུས་ནི་ཕར་ཕྱོགས་སྡུག་པོ་སྡུག་རྐྱང་ཅིག་མཐོང་ནག་པོ་ནག་རྐྱང་ཅིག་མཐོང་རེད་བ། དེ་ནས་ང་ཚོ་ངར་ཡོང་གི་ཡོད་རེད་བ། དེ་འདྲས་མ་ངར་བྱས་ནས་མར་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་ཁོ་ཡི་ཁག་མི་འདུག་བ་ཟེར་དེ་འདྲ་ཡོང་གི་ཡོད་རེད། རེད་བ། ཁག་མི་འདུག་བ་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་དེ་རེད་ག་རེ་ཟེར་དགོས་རེད། ཁ་སང་ངས་སྒྲུང་འདི་ད་ཁྱེད་རང་ཚོ་ཁ་ཤས་གཅིག་བྱས་ན་ཡོད་ཀྱི་རེད། ཁ་ཤས་མེད་ན་ངས་ཡང་བསྐྱར་བཤད་ན་འགྲིག་གི་རེད་དེ། སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་པའི་སྐབས་ལ་ཕྱི་ལོགས་ནས་མི་གཅིག་ཡོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་འདི་ད་ཁོ་རང་གི་ཉན་ཐོས་དེ་ཚོ་མཉམ་དུ་བཞུགས་བསྡད་པའི་སྐབས་ལ་ཕྱི་ལོགས་ནས་མི་གཅིག་ངོ་མ་ཤེས་པ་ཅིག་མི་གཅིག་ཡོང་བྱས་ཤར་རྒྱག་ཡོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཞལ་ལ་ཐུ་ཤར་ཅིག་བཀུག་རེད་ཟེར་འདུག་ཐུ་ཤར་ཅིག་ཐུ་ཤར་ཅིག་བཀུག་དུས་སངས་རྒྱས་བཅོམ་ལྡན་འདས་གས་གནང་ཡོད་མ་རེད། ཞི་བདེའི་ངང་ལ་བཞུགས་ནས་བསྡད་རེད། ད་ཁོང་གི་སློབ་མ་ཉན་ཐོས་ཟེར་བ་དེ་ཚོ་གིས་ནི་ཁོ་འབུད་རྒྱག་བཏང་ནས་ཁོ་ཕར་ཕུད། དེ་བྱེད་དུས་ནི་ཁོ་ཚོ་གིས་ཡ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་དཔེ་དེ་བཟོད་པ་དེ་དཔེ་རེད། ཁོ་ངོ་མི་ཤེས་མཁན་རྒྱུ་མཚན་ཁྱོན་ནས་མེད་མཁན་ཁྱེད་ཞལ་རས་མཐུ་བརྒྱབ་ན་ད་དུང་ཁྱེད་གས་མ་གསུངས་བསྡད་དེ་ནི། ཡར་ཞུ་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཁོ་ལ་ཉོབ་མ་སོང་། ཁྱེད་རང་ཚོ་ཉོབ་སོང་། ཁྱེད་རང་ཚོ་ངའི་སློབ་མ་ཡིན་པའི་སྐད་ཆ་རེད། བཟོད་པ་སྒོམ་ཡས་དེ་འདི་འདྲ་མང་པོ་ཞེ་པོ་ཅིག་བཤད་ས་རེད། ཁྱོད་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཨ། རེད། ཁྱེད་རང་ཚོ་བདེན་པ་རེད། ཁོ་ངོ་ཤེས་དགོས་མ་རེད་དེ། ཡིན་ན་ཁོ་གི་མི་འདྲ་མི་འདྲ་ལབ་ཡོད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་སི་སྡུག་ཅག་རེད། ཁྱོད་རང་འདྲ་མི་འདྲ་ལབ་ཀྱི་འདུག་ད་ག་རེ་དེང་སང་ཡོང་གི་འདུག་བ། དཀྲུག་ཤིང་རྒྱག་གི་དེ་འདྲ་བཟོ་རུ་འདྲ་མི་འདྲ་ལབ་དུས་ཁོ་ཡིན་འགྲོ་བསམ་ནས་ང་ལ་ཁོང་ཁྲོ་ཟ་ནས་ཡོང་ཡོད་ཀྱི་རེད། ཡང་མིན་ན་ཁོ་རང་ནང་ལ་དཀའ་ངལ་ཡོད་ཀྱི་རྒྱུ་མཚན་ཁོ་རང་ལ་ཡོད་རེད། ང་ཚོ་ཤེས་ཀྱི་མ་རེད་བ་ཟེར། ང་དེ་བསམ་བློ་འཁོར་བྱས་ནས་ང་ཁོང་ཁྲོ་ཟ་མེད་ཟེར། གསུངས་རེད་ཟེར་གོ་རེད། བྱས་ཙང་ སངས་རྒྱས་ཀྱིས་དེ་འདྲས་ཀྱི་བཟོད་སྒོམ་གྱི་རྣམ་འགྱུར་ཡག་པོ་འདི་བསྟན་པ་ཡིན་ཙང་ཨ་ནི་དེ་མཐུ་རྒྱབ་མཁན་གྱི་སངས་རྒྱས་ཀྱི་ཞལ་རས་ལ་མཐུ་ཤར་དགོས་མཁན་མི་དེ་ཁོ་མཚན་སྔགས་གཉིད་ཁུག་ཡོད་མ་རེད་ཟེར་བ། ང་འདི་འདྲའི་དཔེ་དེ་སྐྱེས་བུ་དམ་པ་ཅིག་མཇལ་སོང་། ད་ངས་འདི་འདྲའི་སྤྱོད་པ་ངན་པ་བྱས་ན་ད་དུང་ག་གེ་མ་སོང་གལ་ཏེ་ཁོ་མཚན་ལ་གཉིད་མ་ཁུག་བྱས་སང་ཉིན་ཞོགས་ཀས་ནམ་ལངས་པ་དང་སྔ་པོ་ནས་ཕར་ཡོང་ནས་སངས་རྒྱས་བཅོམ་ལྡན་འདས་ལ་དགུང་དང་ཐུགས་བསྟན་ཞུས་རེད། དེ་ཚོ་ང་ཚོ་སྦྱང་ཡས་ཡོད་རེད། རྒན་གཞོན་སུ་ཡིན་ན། རེད་བ། ང་ཚོ་སུ་ཡིན་ན་ད་སྤུ་གུ་ཆུང་ཆུང་རླུང་ལངས་ན་སྤུ་གུ་ཆུང་ཆུང་རླུང་ལངས་ནས་རྒྱག་རེས་རྒྱག་ག་ཡོང་ན་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་བ། ག་ཟེར་ན་ཁོ་ཁག་མེད། ཁོ་བསམ་བློ་བཏང་མ་ཤེས་རེད། ཁོ་ཆུང་ཆུང་རེད་ཟེར་གི་འདུག་བ། ང་ཚོ་མི་རྒན་པ་གཅིག་པ་རེད་ད། ང་ཚོ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་ནས་རླུང་ལངས་ཀྱི་རེད་མ་གཏོགས་ཤེས་ནས་རླུང་ལངས་ཀྱི་མ་རེད་བ། མ་ཤེས་ནས་རླུང་ལངས་ཀྱི་རེད་བ། བྱེད་དུས་དེ་སློབ་སྦྱོང་སྦྱང་། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་བ། ཆོས་སྦྱང་། ཆོས་སྦྱང་གནས་སྟངས་ཤེས་ན་མི་དཔེ་དེ་འགྱུར་འགྲོ་ཡ་ཡོད་རེད། འགྱུར་འགྲོ་ཡ་ཡོད་རེད། སོ་སོའི་དོན་དག་དེ་འཇམ་པོའི་སྒང་ནས་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཡ་ཡོད་རེད། འོ་དེ་འདྲ་བྱེད་དུས་ཁོ་དེ་ཡོང་གི་འདུག་དངོས་གནས་དྲང་གནས་ང་ཡི་དེ་ཞེ་པོ་ཞེ་པོ་ཉམས་མྱོང་མེད་དེ་ཏོག་ཙམ་ཉམས་མྱོང་ཡོད། ཁོ་རླུང་ཞེ་པོ་ཅིག་ལངས་ཡོང་ནས་ཕར་རླུང་མ་ལངས་ཅིག་ཨེ་འདྲ་ཕར་ཚིག་ཚིག་བྱས་ནས་རྒན་ལགས་ག་རེ་གནང་སོང་ཟེར་ག་བྱས་ན་ཁོ་ཏོག་ཙམ་འཇམ་འགྲོ་གི་འདུག་ལམ་སང་། ཁོ་རླུང་ལངས་ཡོང་དུས་ཁོ་རེ་ཁྱོད་ག་རེ་ང་ཡོད་ཙང་རླུང་ལངས་ནས་ཟེར་ཕར་ལབ་ད་དེ་ནས་ཁྱོད་རེ་ཐུག་ས་རེད་ད། ཁྱད་པར་ཞེ་པོ་འགྲོ་གི་འདུག་ཡང་མིན་ན་གི་ཁོ་རླུང་ཞེ་པོ་ལངས་ཡོད་ན་རྒན་ལགས་ཏོག་ཙམ་བཞུགས་དང་ག་རེ་གནང་སོང་ཟེར་ན་ཁོ་མ་བསྡད་པ་དང་ལུས་ཀྱི་ཆགས་སྟངས་ལུས་ཀྱི་གནས་སྟངས་ཁོ་རང་ནས་མ་བསྡད་ན་ཡང་ཁོ་དགའ་རུང་འཇམ་འགྲོ་གི་རེད། དེ་འདྲ་ཐབས་ལམ་མང་པོ་ཡོད་རེད། ཨེ་ནས་ག་ལེ་ཞིག་ཁོ་སྐད་ཆ་འདི་ཡག་པོ་བྱས་ངས་སོ་སོ་ཆུ་ནས་མ་བཤད་ཅིག་རྒན་ལགས་ག་རེ་གནང་སོང་ཅིག་གསུངས་དང་ཁོ་ཆ་ཚང་གསུངས་དང་ཁོ་བཤད་བཅུག་དང་གཅིག་བྱས་ན་ཁོ་ལ་རྒྱུ་མཚན་ཡོད་པ་ཡོད་ཀྱི་རེད། གཅིག་བྱས་ན་ཁོ་རྒྱུ་མཚན་མེད་པ་ཡིན་གྱི་ད་དེ་འགྲེལ་བཤད་རྒྱག་ཡོད་རེད་བ། ད་རྒན་ལགས་ཁྱེད་རང་འདི་འདི་འདྲས་རེད་འདི་འདྲས་མ་རེད་ཟེར་འགྲེལ་བཤད་རྒྱབ་ད་སྤྲོ་མ་ལངས་ཨ། དེ་འདི་ནོར་ཡོད་ན་ང་ཚོ་ནོར་ཤག་ཟེར། ནོར་མེད་ན་འདི་འདྲས་འདི་འདྲས་རེད་ཤག་ཟེར་ལབ་ན་ཁོ་ཧ་གོ་ནས་འགྲོ་ཤག་རེད་བ། མཚམས་རེ་འདི་འདྲས་བྱས་ཡོད་རེད། མཚམས་རེ་ཡང་མི་གཅིག་ཞེ་པོ་ཅིག་རླུང་འདི་ང་བྱེད་ཀྱི་ཡོད། མཚམས་རེ་མི་གཅིག་རླུང་ལངས་ཞེ་པོ་ཅིག་སླེབས་སོང་ན། དེ་ནས་ད་རྒན་ལགས་དགོངས་དག་དགོངས་དག་ང་ད་ལྟ་བྲེལ་བ་ཞེ་པོ་ཅིག་ཏོག་ཙམ་རྗེས་ལ་ཕེབས་ཤོག་ཨ། ཆུ་ཚོད་2་རྗེས་ལ་ཕེབས་ཤོག་ཟེར་འགྲོ་བཞག་ཡོད། ཁོ་ཚ་བསྡད་ན་ད་སོ་སོ་རླུང་ལངས་བྱེད་ཉེན་ཁ་ཡོད་རེད་བ། ཨ་ནི་ཆུ་ཚོད་2་རྗེས་ལ་འགྲོ་ཤོག་ཟེར་ཆུ་ཚོད་2་ལ་ཡང་ཁོ་ཡོང་མ་རེད་རྩ་ནས། ཁོ་ད་གིན་ཁོང་ཁྲོ་ཟ་ནས་ཡོང་གི་རེད་བ། ཁོ་ཆུ་ཚོད་2་ཁོང་ཁྲོ་ཟ་ནས་བསྡད་ཀྱི་མ་རེད་ཁོ། རེད་བ། དེ་ནས་ཁོ་གཞི་ནས་ལྷོད་ཤོག་འདི་ཁོ་རང་གི་ད་འདི་ད་འགྲིག་མི་འདུག་བསམ་ནས་རེད་བ། དེ་འདྲའི་ཐབས་ལམ་མང་པོ་འདུག་བ། དེ་འདྲའི་ཐབས་ལམ་དཔེ་མང་པོ་ཡོད་རེད། དེ་ཚོ་ང་རང་ཚོ་གི་ལག་ལེན་བསྟར། ཨ་ནི་སྤུ་གུ་ལ་ག་ལེ་ག་ལེ་མིག་དཔེ་བསྟན་ཡོད་རེད། ད་བྱས་ཙང་སྤུ་གུ་ལ་བསླབ་ཡས་དེ་མང་ཤོས་དེ་ཁ་ནས་ལབ་ཡས་ལབ་དགོས་རེད་དེ་ཁ་ནས་ལབ་ཡས་གཅིག་པུ་མ་རེད་ད། མིག་དཔེ་བསྟན་ཡས་དེ་མིག་དཔེ་བསྟན་ཡས་དེ། དཔེར་ན་སྐད་ཡིག་ཐོག་ལ་ཡིན་ན། ཨ་ནི་སྤུ་གུ་བོད་པའི་སྐད་ཡིག་ཉམས་འགྲོ་གི་འདུག་ཟེར་ལབ། སོ་སོ་གི་སྤུ་གུ་ལ་ཨིན་ཇི་རྒྱབ་ལེ། བསྟན་འཛིན་དཀར་ཡོལ་ཁྱེར་ཤོག་ལབ་ཡོད་ཟེར་ལ་བསྟན་འཛིན་bring the cup ཟེར་ལབ་ཡོད། ཨ་ནི་ག་པར་ཡོང་གི་རེད་ད། དེ་ང་ཚོ་སྣང་མེད་རེད་བ་ཤོར་རེད་བ། སྤུ་གུ་དཔེ་དེ་སྤུ་གུ་ཆུང་ཆུང་ལ་ཡིན་གཅིག་མིན་གཅིག་འཛིན་གྲྭ་འགྲོ་ནས་འདི་བསླབ་དགོས་ཡོད་དེ། ཡིན་གཅིག་མིན་གཅིག་ཧ་ལམ་ཡོད་མ་རེད་ད། ཕ་མས་ཀྱི། ད་ཡི་གེ་བྲིས་དུས་སུ་ད་ཕ་མས་ཀྱི་ཤེས་ཀྱི་མེད་ན་ད་འཛིན་གྲྭ་འགྲོ་དགོས་ཀྱི་རེད་མ་གཏོགས་སྐད་རྒྱབ་ཡས་དེ་ཚོ་མང་པོ་ཞེ་པོ་ཅིག་དཀར་ཡོལ་ཁྱེར་ཤོག་མོག་ཁྱེར་ཤོག་ཟེར་དུས་ཡིན་གཅིག་མིན་གཅིག་ལབ་ནས་ཅ་ལག་དེ་ཚོ་ཁོ་རང་འཁྱེར་བཅུག་རེད་བ། དེ་ལོ་གཞོན་གཞོན་དེ་ཚོ་དཔེ་གྲུང་པོ་རེད་བ། ལམ་སང་ཤེས་འགྲོ་གི་རེད། རེད་བ། ད་ག་ནང་བཞིན་གྱི་ཐབས་ལམ་གཞན་པ་ད་ད་ལྟ་ཨེ་ནི་མེ་ཤིན་ཟེར་དེ་འདྲ་འདུག་བ། ཨེ་ནི་མེ་ཤིན་དང་ད་ཀར་ཊུན་འདྲ་བོ་དང་དེ་འདྲས་མང་ཟེར་ད་ཐབས་ཤེས་བྱེད་དགོས་རེད། དེ་ལས་སླ་པོ་ཅིག་ང་ཚོ་བཟོ་ཐུབ་ཀྱི་མི་འདུག་དེ་མང་ཙམ་བྱུང་ན་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་མ་ལྟ་ཟེར་ན་ལྟ་ཡོང་གི་རེད་བ། འོ་འདི་གཅིག་འདི་གཅིག་དྲན་སོང་། ད་ག་ནང་བཞིན་གྱི་ད་གང་ཞིག་འདི་ངས་ལབ་ཐུབ་ཀྱི་མི་འདུག་ད་འདི་ཕ་མ་གཅིག་པུ་གིས་བྱེད་ཡས་ཅིག་མ་རེད། ད་སློབ་གྲྭའི་ནང་ལོགས་དེ་དེ་བ་ཡིན་ན་ཕ་མས་གིས་བྱེད་ཀྱི་ཡོད་ཀྱི་རེད། སློབ་གྲྭའི་ནང་ལོགས་དེ་བ་ཡིན་ན་དཔེ་ནང་སྦྱོང་ཞེ་པོ་ཅིག་སྤྲད་ནས་ཁྱོན་ནས་ཚར་ཡས་མེད་མཁན་དེ་འདྲ་ཅིག་སྤྲད་ནས། ད་རྒྱ་གར་ནང་ལ་ཡིན་ན་དེ་འདྲ་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་སློབ་གྲྭ་འགྲོ་དུས་སྤུ་གུ་ཆུང་ཆུང་ཁོ་རང་ལས་ཆེ་ས་ཇོ་ལ་དེ་འདྲ་ཁྱེར་ནས་འགྲོ་དགོས། སྙིང་རྗེ་དེ་འདྲ་རེད་ཤག་ད་ལྟ་འུ་རང་གིས་དེ་གློག་བརྙན་ཅིག་མཐོང་སོང་། དེ་ནང་ལ་དཔེ་གཅིག་ནང་སྦྱོང་ཅིག་བལྟས་ཤོག་དེ་བུ་མོ་ཆུང་ཆུང་ཅིག་སྣབས་རྟུག་ཟེར་ཚེ་ཆུ་ཚོད་2་པ་ལ་ཕྱིན་དེ་ཐང་ཆད་ནས་ངུ་ནས་བསྡད་རེད་ཤག་ཆོག་གི་མ་རེད་བ། ཀླད་པ་དང་གཟུགས་པོ་གིས་ཆོག་གི་མ་རེད། དེ་འདྲའི་བལྟས་ནས་ག་རེ་བྱེད་དགོས་རེད། ད་དྲང་པོ་བཤད་ན། བྱེད་དུས་ང་ཚོ་གིས་ཅིག་ངས་ད་ལྟ་ལབ་དགོས་ག་རེ་ཟེར་ན། ཁོང་ཚོ་ཕྱི་རྒྱལ་སློབ་གྲྭར་འགྲོ་ནས་སློབ་སྦྱོང་གཅིག་སྤྲད་དགོས་རེད། ད་དེ་ག་ང་ཚོས་བོད་ཡིག་སྦྱང་ཤོག་ཟེར་དུས་གཅིག་དེ་མཁས་པ་མ་བྱས་ན། དཀའ་ལས་ཁག་པོ་ཡོད་རེད་ད། བྱས་ཙང་སྤུ་གུ་དེ་ཚོ་དེ་བ་གཅིག་གཟའ་མཇུག་སློབ་གྲྭ་དང་དེ་འདྲ་ཡོང་དུས་ན་དེ་བ་ལས་ནས་ཡག་ཐག་ཆོད་འདུག་ད་ང་ཞོགས་ཀས་ངས་དེ་བསླབ་སྟངས་དང་བྱེད་སྟངས་ཚང་མ་ལྟ་ཡིན་རེད་བ། དཔེ་ཡག་པོ་འདུག་བྱེད་དུས་ཁོང་ཚོ་དེ་ཡོང་སྙིང་བྲོ་བ་བྱེད། ཁ་སང་ང་དེ་ཕྱི་རྒྱལ་སློབ་གྲྭ་དེ་འགྲོ་དུས་ཁོང་ཚོ་དྲི་བ་ད་ག་རང་དྲིས་སོང་། སློབ་གྲྭ་ཟེར་མཁན་དེ་ག་འདྲ་ཅིག་དགོས་རེད། དེ་དྲིས་འདུག་ང་ལ། སློབ་གྲྭ་ཟེར་དེ་ག་འདྲ་ཅིག་དགོས་རེད་ཟེར་ན་སྤུ་གུ་འགྲོ་སྙིང་བྲོ་ས་ཅིག་དགོས་རེད། ཕ་གི་སླེབས་པ་དང་སྤུ་གུ་བྱམས་སྐྱོང་བྱེད་མཁན། རེད་བ། སྡུག་པོ་མ་བཏང་མཁན། ཁོ་འཕག་འཚག་གློད་ས་ཡོད་མཁན། འཕག་འཚག་གློད་གི་གློད་གི་མཉམ་དུ་སློབ་སྦྱོང་བསླབ་ཡས་ཡོད་མཁན། དེ་འདྲས་དགོས་ཀྱི་འདུག་བ། དེ་འདྲས་ཐབས་ལམ། ཁོ་ལོ་ཆུང་ཆུང་ཡིན་ན་ད་སྤྱིར་བཏང་དུ་ལོ་ལ་རག་ལས་རེད་བ། འོ་འདུག་སེ་རེད། དེ་འདྲས་ཡིན་དུས་དེ་ཚོ་ཐབས་ལམ་ང་ཚོ་ཤེས་པ་བྱས་ནས་གང་ཅི་གང་ཐུབ་ཐུབ་ཅིག་སྤུ་གུ་གི་དེ་ལུས་སེམས་གཉིས་ཀ་འཚར་ལོངས་ཡོང་ངེས་ཅིག་རེད་བ། སྤུ་གུ་ལ་དཔེ་དེ་ཞེ་པོ་ཅིག་དེད་བྱས་ནས་གུ་སུ་དོག་པོ་ཆགས་ན། སློབ་སྦྱོང་ཤེས་ཀྱི་ཁོ་རང་མ་རེད། ཁོ་སེམས་ལ་དངངས་སྐྲག་ལངས་བསྡད་ཀྱི་རེད། དེ་ནས་སི་ཊེ་རེ་སི་སླེབས་ཀྱི་རེད། རེད་བ། ལྗིད་ཁོག་སྣོན་པ་ཅིག་འཁྱེར་བསྡད་ཀྱི་རེད། སྦྱང་སྙིང་ཁོ་རང་བྲོ་གི་མ་རེད། སྦྱང་སྙིང་མ་བྲོ་བཞིན་དུ་སྦྱངས་ན་ཤེས་ཀྱི་མ་རེད། དེ་དཀའ་ངལ་ཞེ་པོ་ཡོད་རེད་ད། དེ་ལས་སྣང་བ་སྐྱིད་པོའི་སྒང་ལ་སྦྱང་ཡས་ཅིག་བཟོས་ན་ལས་སླ་བོ་ཤེས་ཡོང་ཡས་ཅིག་ད་དེ་འདི་ད་ལྟ་ང་ཚོ་གི་ཕ་མ་དང་ཕྲུ་གུ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཀྱི། སྤྱིར་བཏང་མི་རྒན་པ་ཡིན་ན་ད་ག་རང་རེད་འདུག་བ། མི་རྒན་པ་མང་པོ་ང་ལ་འཕྲད་ཀྱི་འདུག་གཅིག་ནང་ཆོས་ཉམས་ལེན་བྱེད་དགོས་རེད་ཟེར་རོགས་དང་སྒོམ་རྒྱག་དགོས་རེད་ཟེར་དང་འདྲ་མི་འདྲ་ལབ་དུས། ཨ་ནི་ཁོང་ཚོས། ད་དེ་སྒོམ་དེ་ཞེ་པོ་རྒྱབ་སྙིང་བྲོ་གི་འདུག་ནང་ཆོས་ཞེ་པོ་སྦྱང་སྙིང་བྲོ་གི་འདུག་བྱེད་སྟངས་ཤེས་ཀྱི་མི་འདུག་ག་འདྲ་བྱེད་དགོས་འདུག་སྒོམ་རྒྱག་ཡས་ཡོང་གི་མི་འདུག་རིག་པ་སྒྲིམ་ཡས་ཡོང་གི་མི་འདུག་འདི་འདྲ་ཟེར་འདུག་ཁ་སང་ང་གནམ་ཐང་ལ་ཁྲིད། ཁ་སང་གནམ་ཐང་ཨ་མི་རི་ཀ་ཚུར་ཡོང་དུས་གནམ་ཐང་ད་པཱ་སི་པོར་བསྟན་དགོས་རེད་བ། དེ་དུས་དེ་ཐི་སི་རྒྱབ་མཁན་མི་དེ་ཁྱོད་ག་རེ་བྱེད་ག་ཡོང་གི་ཟེར། དེ་ང་དེ་བ་དེ་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་རེད་བ་དང་འབྲེལ་བ་དེ་འདྲ་ཡོད་ཟེར། ཁྱོད་སྒོམ་དང་དྲན་པ་ཉེར་བཞག Mindfulness Meditation ལབ་ཀྱི་ཡོད་པས་ཟེར། ལབ་ཀྱི་ཡོད་ཟེར་ལ། སྐུ་མཁྱེན་ཏོག་ཙམ་འགྲེལ་བཤད་རྒྱབ་རོགས་བྱེད་ཟེར་ང་ལ། གནམ་ཐང་ལ་རེད་ད་ཁོས། ཏོག་ཙམ་འགྲེལ་བཤད་རྒྱབ་རོགས་བྱེད། ང་འདི་འབད་བརྩོན་བྱེད་ཀྱི་འདུག་ཁྱོན་ནས་ཡོང་གི་མི་འདུག་ག་རེ་བྱེད་དགོས་རེད་ཟེར། ད་མི་མང་པོ་སྒུག་བསྡད་རེད། ང་འདི་འགྲེལ་བཤད་རྒྱབ་ལོང་དེ་ཡོད་མ་རེད་བ། ངས་ཁྱོད་རང་གཅིག་བྱེད་དགོས་རེད་ཟེར་ལ། ཁྱོད་དེ་ལ་དགའ་བོ་བྱེད་དགོས་རེད་ཟེར། དགའ་བོ། དེ་དངོས་གནས་དེ་བསམ་གྱི་འདུག་སྒོམ་རྒྱག་ཡས་དང་ཆོས་ཉམས་ལེན་བྱེད་དེ་ལ་དགའ་བོ་ཡོད་ན། ཕྲུ་གུ་རྩེད་མོ་རྩེ་བ་ནང་བཞིན་རེད། རང་བཞིན་གྱིས་ལས་སླ་བོ་བྱས་ནས་ཡོང་གི་རེད་དེ། དེ་མ་ཡོང་དེ་ག་རེ་ཟེར་ན་ཞེ་དྲག་དགའ་བོ་མེད་པའི་རྟགས་རེད། ད་བྱེད་དགོས་རེད་ལབ་དུས་གཅིག་བྱེད་ཀ་བྱེད་ཤག་རེད་མ་གཏོགས། དེ་ཡིན་པའི་རྟགས་མཚན་ག་རེ་ཟེར་ན་ང་ཚོས་ཕར་ག་རེ་ཟེར་དགོས་རེད། ནང་ཆོས་ནང་ལོགས་ལ་ཕར་ཕྱིན་དྲུག་དེ་བཤད་ཡོང་གི་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། ནང་ཆོས་ཉམས་ལེན་ད་བརྩོན་འགྲུས་བྱས་ཏེ་བཤད་དགོས། བརྩོན་འགྲུས་ཟེར་དུས་བརྩོན་གང་དགེ་ལ་སྤྲོ་བའོ། དགེ་བ་ལ་སྤྲོ་བོ་བྱེད་ཅིག་དགེ་བ་ལ་དགའ་བོ་བྱེད་ཅིག་ལ་བརྩོན་འགྲུས་ཟེར་དགོས་རེད་མ་གཏོགས་ཀྱི་ཨུ་ཚུགས་རྒྱབ་བསྡད་ཅིག་ལ་ཟེར་དགོས་མ་རེད། སྡུག་རུས་སྡུག་རུས་རྒྱབ་བསྡད་གཅིག་པུ་ལ་ཟེར་དགོས་མ་རེད། དགའ་བོའི་ངང་ནས་བྱེད་ཅིག་དགའ་བོའི་ངང་ནས་བྱས་ན་རྩེད་མོ་རྩེ་ཡས་ཡིན་ན་རེད། གཞས་འཁྲབ་ཡས་ཡིན་ན་རེད། གཞས་འཁྲབ་ཡས་དེ་ཚོ་དགའ་བོ་ཡོད་དུས་གཞས་འཁྲབ་གི་རེད་མ་གཏོགས་དགའ་བོ་མེད་ན་གཞས་འཁྲབ་གི་མ་རེད་བ། རེད་བ། བྱས་ཙང་དགའ་བོ་བྱས་ཏེ་དཔེ་གལ་ཆེན་པོ་རེད། བྱས་ཙང་སོ་སོ་ཡིན་ན་རེད། ཕྲུ་གུ་ཡིན་ན་རེད། དེ་ཚོ་ལས་ཀ་ག་རེ་བྱེད་ན་དེ་ལ་དགའ་བོ་ཡོད་ན་དེ་ལ་དོ་སྣང་ཡོང་གི་རེད། དོ་སྣང་ཡོད་ན་ཁོ་ཡག་པོ་ཤེས་དགོས་རེད། རིག་པ་སྒྲིམ་ཐུབ་ཀྱི་རེད་བ། ཁོ་རིག་པ་སྒྲིམ་ཟེར་དུས་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་སྒོམ་དང་པོ་བསླབ་ཡོང་དུས་མེ་ཏོག་འདྲ་བོ་གཅིག་ལེན་དེ་སྒང་ལ་རིག་པ་སྒྲིམ་ཟེར་ལབ་ཀྱི་ཡོད་རེད་དེ། དེ་གཅིག་པུ་མ་རེད། རིག་པ་སྒྲིམ་ཟེར་དུས་ག་རེ་བྱེད་ཀྱི་ཡོད་ན་དེའི་སྒང་ལ་རིག་པ་སྒྲིམ་ཟེར་བ་རེད། ཟེར་དུས་ག་རེ་བྱེད་ཀྱི་ཡོད་ན་དེ་ལ་དགའ་བོ་ཡོད་ན་རིག་པ་དང་ད་ག་རང་ང་འགྲོ་གི་རེད། དེ་ལ་ཞེ་དྲག་དགའ་བོ་མེད་དུས་ཨ་ནི་དེ་བྱེད་ག་བྱེད་རེད་དེ་བསམ་བློ་དེ་གཞན་དག་ཅིག་ལ་ད་རྣམ་གཡེང་ཟེར་གི་འདུག་བ། ཤོར་འགྲོ་གི་རེད། འོ་དེ་འདྲ་རེད། འོ་དེ་འདྲ་རེད་ཅིག་ད་སྔོན་འགྲོ་ཚུལ་དེ་དེ་ཅིག་ཞུས་ན་བསམ་སོང་། དེ་ནས་དེ་ལས་རྒྱ་ཆེ་ཙམ་ཅིག་བཤད་ཐབས་ཤེས་བྱས་ན་ད་དེ་འདྲ་ཅིག་རེད། རྒྱ་ཆེ་ཙམ་ཐབས་ཤེས་བྱས་བཤད་པ་ཡིན་ན། དེང་སང་འགྲོ་བ་མིའི་རིགས། སྔོན་དང་མ་འདྲ་བའི་གསར་བརྗེ་ཆེན་པོ་མང་པོ་འགྲོ་བསྡད་ཡོད་རེད། གསར་བརྗེ་ཟེར་དུས་བསམ་ཡུལ་ལས་འདས་པའི་གི་འགྱུར་བ་ཆེན་པོ་འགྲོ་གི་འདུག་བ། དཔེར་ན་འཕྲུལ་ཆས་དང་ཚན་རིག་གི་འགྱུར་བ་དེ་ཚོ་ཧ་ལས། ད་དེང་སང་དཔེར་ན་Artificial Intelligence། བཅོས་མའི་གི་ད་ག་རེ་ཟེར་བ་རེད་འདི། རིག་རྩལ་ཟེར་བ་རེད་བ། Artificial བཅོས་མའི་རིག་རྩལ་ཟེར་རེད་བ། དང་Metaverse ཟེར་རེད་བ། ད་རྣམ་པ་ཚོས་མཁྱེན་གྱི་ཡོད་པ་རེད། ད་དུས་ཚོད་ནང་ནས་ངས་བསམ་བློ་བཏང་བྱས་ནས་དཔེར་ན་དེ་འདྲས་ཀྱི་གཅིག་བེད་སྤྱོད་བཏང་ནས་ང་ད་ལྟ་བསྡད་བསྡད་ཡོད་རེད་དེ། དུས་ཚོད་བེད་སྤྱོད་བཏང་ནས་ང་ལྷ་ས་ལ་པོ་ཏ་ལ་ལ་ང་ཁང་པ་ཅིག་གླ་ཡས་ཡོད་རེད། དེ་རིང་མཚན་ལ་པོ་ཏ་ལ་ཁང་པ་ལ་མཚན་ཅིག་གླ་བྱས་ང་ཕ་གི་ཉལ་ཡས་ཡོད་རེད། ད་དེ་འཕྲུལ་སྣང་རེད་དངོས་གནས་བྱས་ན། ད་དེ་ལ་པེ་ཤ་སྤྲད་ནས་ད་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་དང་དེ་ལ་སོགས་པ་ཨ་ནི་སྤུན་ཀྱག་དེ་ཚོ་ཚང་མ་བསྐོངས་ནས་ཁ་ལག་མཉམ་དུ་ཟ་ཡས་དེ་ཚོ་ལྟ་ཡས་ཡོད་རེད། མཉམ་དུ་ད་འཛོམས་པ་ནང་བཞིན་བྱས་དེ་འདྲ་བྱས་འདུག་འདྲ་མི་འདྲ་བཟོས་བཞག་འདུག་རེད། ད་ཕྱོགས་གཅིག་ནས་གཅིག་སློབ་ཚན་བསླབ་ཡས་དང་དེ་འདྲ་ཕན་ཐོགས་ཡོད་རེད། ད་ཕྱོགས་གཅིག་ནས་དེ་ཚོ་མང་པོ་ཞིག་ཅིག་རྣམ་གཡེང་དང་དེ་འདྲ་ད་མགོ་འཐོམ་ཡས་ཀྱི་ཅ་ལག་མང་པོ་ཞིག་ཅིག་བཟོས་བཞག་འདུག་གང་ལྟར་འགྱུར་བ་ཆེན་པོ་ཞེ་པོ་འགྲོ་དུས་ད་ང་ཚོ་དེའི་རྗེས་ལ་མ་འགྲོ་རང་འགྲོ་ཅིག་ཆགས་འདུག་མི་འདུག་དཔེར་ན་གནམ་ཐང་ལ་ད་འདྲ་མི་འདྲ་ཞེ་པོ་བཟོས་བཞག་འདུག་བ། གློག་གི་སྐས་འཛེག་དང་ད་འདྲ་མི་འདྲ་བཟོས་བཞག་དུས་ད་ང་དེ་འགྲོ་གི་མིན་ལབ་ས་མི་འདུག་བ། འགྲོ་དགོས་འདུག་བ། རེད་བ། དེ་འདྲས་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་ད་ད་ལྟ་དེ་ཚིག་བར་ད་གལ་ཆེ་ཤོས་འདི་རེད། དེ་འདྲས་ཀྱི་བསམ་ཡུལ་ལས་འདས་པའི་འགྱུར་བ་ཟེར་ན་རེད། གསར་བརྗེ་མགྱོགས་པོ་ཞེ་པོ་ཅིག་འགྲོ་དུས། རེད་བ། ང་ཚོ་གི་སྤུ་གུ་དེ་ཚོ་དེ་འདྲས་ཀྱི་འགྱུར་བ་དེ་དང་མཐུན་པ་དཀའ་ངལ་མེད་པ་མི་ཚེ་སྐྱེལ་ཐུབ་ཡས་དེ་ག་འདྲས་བཟོ་བ་ཟེར་འདི་རེད་དྲི་བ། དཔེར་ན་ང་རང་ཚོ་ཡིན་ན་དཀའ་ངལ་ཐེབས་འདུག་ག་ད་ལོ་གཞོན་པ་དེ་ཚོ་འདི་དང་མཐུན་པ་ག་འདྲས་བཟོ་བ་ཟེར། དཔེར་ན་ཆ་བཞག་ན། དཔེར་ན་སུའུ་ཙི་ལན་ཆ་བཞག་ན། ད་བོད་པ་སྔོན་མ་ནས་སླེབས་བསྡད་མཁན་མང་པོ་ཡོད་རེད། སོ་སོའི་ལས་ཀ་བྱེད་བསྡད་མཁན་མང་པོ་ཡོད་རེད། ལས་ཀ་འདྲ་མི་འདྲ། མང་པོ་ཅིག་གིས་དེ་སྔོན་མ་བྱས་དེ་ལས་ཀ་ཚང་མ་ཤོར་ཚར། སྔོན་མ་ལས་ཀ་བྱས་དེ་དེ་ཚོ་བྱེད་སྟངས་དང་ཚང་མ་འགྱུར་ཚར། འགྱུར་ཚར་དུས་ད་ད་ལྟ་སྔོན་མ་བྱས་བསྡད་མཁན་དེ་ཚོ་གིས་ཁོ་ཤེས་ཀྱི་མ་རེད་བ། མ་ཤེས་དུས་ལས་ཀ་ཤོར་འགྲོ་གི་རེད། དེ་དང་དེ་ལ་སོགས་པ་ད་མང་པོ་ཡོང་གི་རེད་ཟེར་བ་རེད། རེད་བ། དེ་འདྲ་ཡིན་དུས་ད་དུས་ཚོད་སྒང་ལ་ག་རེ་ཟེར་བ་རེད། ད་སྔོན་རྩ་ནས་བྱུང་མ་མྱོང་གི་འགྱུར་བ་ཆེན་པོ་དེ་འདྲ་འགྲོ་ཡས་གཅིག་དང་། ཨ་ནི་ངེས་པ་གཏན་ནས་མེད་པའི་གི་དེ་འདྲ་གི་དུས་ཚོད་ཅིག་སླེབས་ཡོང་དུས། དེ་འདྲས་ཀྱི་འཛམ་བུ་གླིང་དེའི་ནང་ལ་ང་ཚོ་སྤུ་གུ་དེ་ཚོ་བསྡད་ཐུབ་པ་ཅིག་ག་འདྲས་བཟོ་བ་ཟེར་དེ་དྲི་བ་རེད། ད་གིན་ངས་ལབ་པ་དེ་དེ་སྤྱི་བཏང་འགྲོ་སྟངས་ཅིག་རེད་བ། རྒྱ་ཆེ་ཙམ་བསམ་བློ་བཏང་ན་དེ་རེད་ཟེར་བ། ད་དེ་འདྲ་ཡིན་ཙང་ང་ཚོ་གི་ད་ལྟ་ང་ཚོ་དཔེར་ན་སྤུ་གུ་ཆུང་ཆུང་བེ་བི་ཅིག་ཡོད་ན་དེ་ལ་ག་རེ་ལབ་དགོས་ཟེར། དུས་རབས་22་23་ནང་ལ་ཁོ་བསྡད་ཐུབ་ཡས་ག་རེ་ལབ་དགོས་ཟེར། བསམ་བློ་རྒྱ་ཆེན་པོ་འདུག་བ་ད། དེ་རེད། ད་དེ་སྐད་ཆ་དེ་དྲན་ཡོང་དུས་སྟབས་མ་ལེགས་པ་ཅིག་ལ། དེ་ནས་བར་2050་60་ནང་ལ། ད་ད་ལྟ་ནས་ད་ལྟ་བསམ་བློ་ནང་ལ་འཁོར་མ་ཐུབ་ཀྱི་2050་60་ནང་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་རེད། དེའི་ནང་ལ་གནས་ཐུབ་ཡས་ཀྱི་ག་འདྲས་བཟོ་ག་ཟེར་ལབ་དུས་དེའི་ལན་དེ་ང་ཚོ་རྒྱབ་ཐུབ་ཀྱི་རེད་པས་ཟེར་ན། རྒྱབ་ཐུབ་ཀྱི་མ་རེད། 2050་ནང་ལ་ག་རེ་ཡོང་གི་ཡོད་མེད་ཁོ་རང་ང་ཚོ་ཧ་གོ་གི་མེད་པ། ཁག་པོ་ཆགས་ཀྱི་འདུག་བ། སུ་གང་གིས་འདི་ཤེས་ཀྱི་མ་རེད་ཟེར། དྲི་བ་འདི་གི་ལན་ཡོད་མ་རེད་ཟེར། བྱས་ཙང་དེང་སང་སྔར་དང་མ་འདྲ་བར་ལྷག་པར་དུ་འཕྲུལ་ཆས་དང་དེ་ནས་བཟོ་ལས་དང་ད་དེ་འདྲ་མང་པོ་ཅིག་གིས་རྐྱེན་བྱས་ནས་སྔོན་དང་མ་འདྲ་བའི་དཀའ་ལས་ཁག་པོ་ཆགས་ཡོད་རེད། བྱས་ཙང་ད་འདི་ད་ག་རང་ཡིན་འདི་ཏན་ཏན་ཡིན་ཞེས་ངེས་གཏན་ཡོད་མཁན་ཧ་ལམ་མེད་པ་ཆགས་འདུག་འཛམ་བུ་གླིང་ནང་། ད་འདི་ངས་དེ་འདྲའི་ལབ་ནས་ངས་ག་རེ་ལབ་ཡས་ཡིན་ཟེར། ད་འདི་ཧང་སང་སང་བྱས་ནས་དེང་སང་ཁོ་རང་མཁས་པ་ཚོས་བྲིས་བཞག་ཡོད་རེད་འདི། འདི་ལན་འདི་ནང་ཆོས་ནང་ལ་ཡོད་རེད། ནང་ཆོས་ནང་ལ་སྔ་སང་སང་ནས་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཡིད་བརྟན་ཡོད་མ་རེད་ཟེར་སྔོན་མ་ནས་གསུངས་ཚར་འདུག་བ། ཚང་མ་འགྱུར་འགྲོ་གི་རེད། མི་རྟག་པ་རེད། ཡིད་བརྟན་མེད་པ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་སྔོན་མ་ནས་གསུངས་ཚར་བ། ད་ཏག་ཏག་ཁོ་རང་ར་འཕྲོད་ཡོང་གི་འདུག་བ། དེ་དུས་ག་རེ་བྱེད་ག་ལབ་ཡོང་གི་འདུག་བ། ད་ག་ནང་བཞིན་ཁོ་ག་ལབ་ཟེར་ན་སྤུ་གུ་ཚོ་གིས་དེ་རིང་སྦྱངས་བཞག་པ་འདི་འདི་ནས་མར་ཕྱིན་ནས་ལོ་2050་སླེབས་དུས་དེ་རིང་སྦྱངས་བཞག་པ་དེ་ཚང་མ་བེད་སྤྱོད་མེད་པ་ཆགས་སྲིད་རེད། བསམ་བློ་བཏང་ཡས་འདུག་བ་མང་པོ། ག་རེ་ཟེར་ན་དཔེར་ན་དེང་སང་ད་ལྟ་ཡང་སྔོན་མ་དེ་ཤུགས་ཆེན་པོ་རེད་དེ་དེང་སང་དུས་ཚོད་ད་ལྟ་ཡང་སློབ་གྲྭ་མང་པོ་ཅིག་ནང་ལ་བློ་འཛིན་བྱེད་བཅུག་གི་ཡོད་རེད། གནས་ཚུལ་ཚུལ་གསར་བ་སླེབས་བསྡད་ཡོད་དེ་བློ་འཛིན་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། སྔོན་མ་སྔོན་མ་འཕྲུལ་ལས་དང་ཚན་རིག་དང་དེ་འདྲའི་ཡར་རྒྱས་མ་ཕྱིན་པའི་སྐབས་ལ་ད་ཀི་རེ་མིང་ཟེར་གྱི་འདུག་བ། བློ་འཛིན་བྱེད་ཡས་དེ་ད་ཡིན་སྲིད་པའི་ཆ་བཞག་གང་ཟེར་ན་དེ་སྐབས་ལ་གནས་ཚུལ་མཁོ་སྤྲོད་དེ་ཞེ་དྲག་ཡག་པོ་ཡོད་མ་རེད། ཨིན་ཕོར་མེ་ཤན་དེ་ཞེ་དྲག་ཡག་པོ་ཡོད་མ་རེད། ད་དེང་སང་ཨིན་ཕོར་མེ་ཤན་མང་ལོས་ཡོད་ད། You are bombarded with information. These days you don't need information. These days you are bombarded. You don't have to cram information because you are bombarded with information. མོ་བཱལ་ཕོན་ཁ་ཅིག་སྔོག་དང་ཊེབ་ལེཊ་དེ་ཚོ་ཁ་ཅིག་སྔོག་དང་ཊི་ཝི་ཁ་ཅིག་སྔོག་དང་རེད་བ། དཔེ་དེ་ཨིན་ཕོར་མེ་ཤན་ཟེར་གནས་ཚུལ་མང་པོ་ཞེ་པོ་ཅིག་བཏང་ཡོང་དུས་ང་ཚོ་གི་we proudly say that this age is, we live in the age of information. རེད་བ། གནས་ཚུལ་གྱི་ད་གནས་ཚུལ་མཁོ་སྒྲུབ་ལས་སླ་པོ་རག་ཡས་ཀྱི་དུས་རབས་ཅིག་ལ་བསྡད་ཡོད་ཙང་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་རེད་དེ། ང་ཚོ་ལ་རག་བསྡད་ཡས་དེ་གནས་ཚུལ་མང་ཆེ་ཅིག་ག་རེ་ཟེར་ན། Much of the information that you receive today is junk information. བདེན་པ་མ་ཡིན་མཁན་དྲང་པོ་མ་ཡིན་མཁན། རེད་བ། གད་སྙིགས་བཟོ་འདྲ་གནས་ཚུལ་མང་པོ་ཞེ་པོ་ཅིག་དངོས་གནས་ངས་འདི་ད་ག་སེ་ལབ་ཀྱི་ཡོད་མ་རེད། ད་ཇང་མེལ་འདུག་བ། ཇང་ཨིན་ཕོར་མེ་ཤན་མེད་ན་ཇང་མེལ་དགོས་ཡས་མི་འདུག་བ། If there is no junk information, you don't need junk mail. རེད་བ། ཇང་མེལ་འདུག་བ། ད་དཔེར་ན་ད་ལྟ་དཔེར་ན་འདི་བ་མི་ཌལ་ཨིསྟ་ལ་དམག་བརྒྱབ་བསྡད་གཅིག་པུ་ཆ་བཞག་པ་ཡིན་ན་ཡང་གནས་ཚུལ་ཤེས་མཁན་ཁུངས་གཉིས་གསུམ་ཅིག་ཡོད་རེད། དེ་ཅི་ལྟར་མང་པོ་ཡོད་རེད་པ། ཕྱོགས་རེ་བྱས་ན་གཉིས་གསུམ་ཅིག་གཅིག་གིས་ཨི་ཟི་རལ་གྱི་ནོར་རེད། གཅིག་གིས་པེ་ལེ་སི་ཐན་གྱི་ནོར་རེད། ད་ག་འདྲས་སུ་ལ་ག་འདྲས་ཆ་བཞག་ག་འདྲས་བདེན་པ་དེ་ཡོད། འོ་ཟེར་དུས་དུས་ཚོད་ཚང་མ་གནས་ཚུལ་གཅིག་གི་རྗེས་ལ་མ་རྒྱུག་བྱས་ནས་སོ་སོ་བསམ་བློ་བཏང་ནས་ཀླད་པ་བེད་སྤྱོད་བཏང་ནས་གནས་ཚུལ་དངོས་གནས་དེ་འདི་རེད་ཤག་ཟེར་བྱས་ནས་མཁོ་སྒྲུབ་བྱེད་ཐུབ་མཁན་མི་ཅིག་བཟོ་དགོས་རེད་ཟེར་བ། མ་འོངས་པའི་མི་རབས་དེ་ཚོ་དེ་འདྲས་ཅིག་བཟོ་དགོས་རེད་ཟེར་བ། དཔེར་ན་ད་ལྟ་ང་ཚོའི་མི་རབས་ལ་ཆ་བཞག་པ་ཡིན་ན། ང་ཚོ་བོད་པ་གཅིག་པུ་གི་སྐད་ཆ་མ་རེད། འཛམ་བུ་གླིང་གི་མི་སུ་ཡིན་ན་དཀའ་ངལ་མང་པོ་ཞེ་པོ་ཅིག་དཀྲོག་གཏམ་སྒང་ལ་ཆགས་འདུག་གནས་ཚུལ་དངོས་གནས་དེ་ག་རེ་ཡིན་མིན་རྩ་ནས་མ་གསལ་རྩད་གཅོད་མ་བྱས་པ་བྱས། ཁོས་གཅིག་ཟེར་འདུག་མོས་གཅིག་ཟེར་འདུག་ཟེར་ཞིག་ལབ་ནས་ཁོས་ཁྱོད་རང་སྡུག་ཅག་ལབ་འདུག་དང་མོས་ཀྱིས་ཁྱོད་རང་སྡུག་ཅག་ལབ་འདུག་དེ་འདྲ་དེ་ནས་གཅིག་བྱས་བྱས་ནས་རྣམ་རྟོག་ཟ། ཨ་ནི་རྣམ་རྟོག་དགྲ་ལངས་ཁང་སྟོང་རྐུན་མ་དང་ཟེར་ལོ་ཐུག་ལ་ཕག་ཚང་རྒྱུག་གྲོགས་ཟེར་གྱི་རེད་ད། འོ་དེ་འདྲས་ཆགས་ཡོང་དུས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་བཟོ་གི་འདུག་རེད་བ། བྱེད་དུས་ང་ཚོ་དང་པོ་ག་རེ་ཟེར་ན། གནས་ཚུལ་མཁོ་སྒྲུབ་བྱེད་དུས་རྒྱུ་མཚན་བསམ་བློ་བཏང་ཤེས་ཀྱི་སྤུ་གུ་དེ་ཚོ་ལ་མ་འོངས་པ་ལ་གནས་ཚུལ་ག་རེ་བྱུང་བ་ཡིན་ན་ལམ་སང་དངངས་སྐྲག་དང་ཞེད་སྣང་མ་བྱེད་བྱས་ནས་ལྷོད་ལྷོད་སྒང་ནས་རྒྱུ་མཚན་དཔྱད་པ་བྱེད་ཐུབ་མཁན་མི་གཅིག་བཟོ་དགོས་རེད་ཟེར། ད་ཆུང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 ་དེ་ཚོ་ད་ཁག་པོ་རེད་དེ། རིམ་པས་རིམ་པས་ རེད་བ། ལོ་8་90་དེ་ནས་ཡར་འགྲོ་འདི་ག་ལ་ག་ཚོད་ལབ་ཐུབ་ཀྱི་འདུག་བ། དེ་ལབ་དགོས་རེད་ཟེར་གོ་རེད། རེད་བ། བྱས་ཙང་ད་ད་ལྟ་དུས་རབས་འདིའི་ནང་ལ་ད་གནས་ཚུལ་མཁོ་སྒྲུབ་བྱེད་ལ་དཀའ་ངལ་ཅི་ག་ཡོད་མ་རེད་ཟེར་གོ་རེད། དེ། ས་ཆ་ཁ་ཤས་དཔེར་ན་རྒྱ་ནག་སོགས་རུ་དང་དམར་ཤོག་ཚོགས་པ་ཁ་ཤས་ནང་ལ་བཀག་ཡའི་ཐབས་ཤེས་བྱས་ན་ཡང་བཀག་མ་ཐུབ་ཤོར་འགྲོ་འདུག་གནས་ཚུལ་བརྒྱུད་ལམ་འདྲ་མི་འདྲ་མང་པོ་ཡོད་ས་འདུག་ཟེར་རེད། འགྲིག་སོང་། བྱས་ཙང་དེ་འདྲས་ཀྱི་དུས་རབས་ཅིག་ནང་ལ་ད་གནས་ཚུལ་མང་པོ་སྤྲད་དེ་དགེ་རྒན་གྱིས་གནས་ཚུལ་མང་པོ་ཅིག་ཤེས་ཏེ་སློབ་ཕྲུག་ལ་བསླབ་ཡས་དེ་ད་ཧ་ལམ་དགོས་ཡས་ཡོད་མ་རེད་ཟེར་བ། ད་འགྱུར་བ་ཆེན་པོ་རེད་འདུག་བ། ད་ཧ་ལམ་དགོས་ཡས་ཡོད་མ་རེད་ཟེར་བ། གང་ཟེར་ན་སྤུ་གུ་ཚོ་གིས་མང་པོ་ཤེས་ཚར་རེད་དེ། ད་སྤུ་གུ་ག་རེ་ལབ་དགོས་རེད་ཟེར་ན་གནས་ཚུལ་འདི་འདྲ་འདྲ་མི་འདྲ་མཐོང་དུས་ད་གིན་ངས་ལབ་པ་ནང་བཞིན་རེད་དེ། དངོས་གནས་བདེན་པ་རེད་འདུག་མི་འདུག་ཟེར་དབྱེ་བ་ཕྱེ་ཐུབ་ཡས་དེ་བཟོ་དགོས་རེད་ཟེར་བ་སྤུ་གུ་ལ། ལམ་སང་དེའི་རྗེས་ལ་རྒྱུག་མ་ཡིན་ཕྱིན། ད་ག་ནང་བཞིན་གྱི་སོ་སོའི་མི་ཚེ་རེད་ཁྱིམ་ཚང་རེད་དེ་ལ་ཕན་ཐོགས་གལ་ཆེ་རེད་ག་རེ་རེད་ཤག་ཕན་ཐོགས་མེད་པ་དེ་ག་རེ་རེད་ཤག་དེ་དབྱེ་བ་ཕྱེ་ཐུབ་མཁན་ཅིག་བཟོ་དགོས་རེད་ཟེར། རེད་བ། ང་ཚོ་མི་རྒན་པ་ཡིན་ན་ད་ག་རེད་བ། འདི་དགོས་རེད་བ། རེད་བ། ཨ་འདུག་ཟེར་རེད། ལྷག་པར་དུ་དེ་འདྲའི་གནས་ཚུལ་མང་པོ་ཅིག་འདུག་ནས་ཚུར་བསྒྲུགས་ནས་ཨ་ནི་དེང་སང་གི་འཇིག་རྟེན་གྱི་གནས་སྟངས་དེ་ག་འདྲ་རེད་ཤག་ཟེར་དེ་སྒྲུག་ཐུབ་ཡས་ཅིག་དགོས་རེད། བྱས་ཙང་ང་ཚོ་དུས་ཚོད་བྱེད་ལ་དུས་ཚོད་ཞེ་དྲག་ཡོད་མ་རེད་ད། ད་འདི་ནས་ཕར་ཕྱིན་ནས་བརྒྱ་ཕྲག་བཅུ་ཕྲག་གཅིག་གཉིས་ཅིག Next few decades will shape the future of life itself. ང་ཚོའི་མི་ཚེ་ཁོ་རང་གི་མི་ཚེ་ཟེར་མཁན་དེ་ག་འདྲ་ཅིག་མེད་དེ་ཡང་ད་འདས་པའི་ལོ་བཅུ་ཕྲག་གཅིག་གཉིས་ནང་ལ་ད་ཐག་བཅད་ཡོང་གི་རེད། བྱས་ཙང་ད་ལྟའི་གི་མི་རབས་འདིའི་ནང་ལ་དེ་འདྲས་ཀྱི་གོ་རྟོགས་ཀྱི་ཆ་ཚང་བ་ཅིག་མེད་ན། འཇིག་རྟེན་སྤྱི་གི་གནས་སྟངས་དང་དེ་ཚོ་གོ་རྟོགས་ཆ་ཚང་བ་ཅིག་མེད་ན། དེ་ནི་མ་འོངས་པའི་གི་ང་ཚོ་མི་ཚེ་འདི་ཐག་གཅོད་ག་འདྲ་བྱེད་རེད་ཟེར་ན། ད་རྒྱུ་མཚན་གང་ཡང་མེད་པར་གང་བྱུང་མང་བྱུང་ཐག་བཅད་ཀྱི་རེད་ཟེར་བ་རེད། ད་ཡ་རབས་སྤྱོད་བཟང་ཟེར་དེ་མེད་པ་བྱེད་རེད་བ། ཨ་ནི་ད་གང་དྲན་དྲན་རེད། སབ་རྒྱ་གར་ནང་ལ་ང་ཚོ་ལབ་ཡས་ཅིག सब कुछ चलेगा ཟེར་ཡས་ཅིག་བ། ཨོ་དེ་འདྲས་ལབ་བསྡད་ཀྱི་རེད། དེ་ནི་དེ चलेगा དེ་ཡོང་གི་མ་རེད། རྩ་ནས་ཡོང་གི་མ་རེད། ཨོ་འདུག་སེ་རེད་དེ་ཡོད་རེད་ཟེར་བ། ད་ག་ནང་བཞིན་གྱི། ག་དུས་ག་དུས་གསུམ་པ་ལ། ཨོ་གསུམ་པ་ཕྱིན་འདུག་དོ། རེད་རེད་རེད་རེད། ཨོ་རེད། ད་ནི་དྲི་བ་གཅིག་གཉིས་ཀྱི་ལན་ག་དྲི་བ་གཅིག་གཉིས་ཀྱི་ལན་ག་རེད། ཨ་ནི་མ་བརྗེད་ང་ད་ཏོག་ཙམ་ཅིག་བཤད་བཅུག་ཏོག་ཙམ་ཅིག་བཤད་བཅུག་རེད་བ། ད་འདི་ཚོ་ངས་ད་ལྟ་བཤད་དེ་འདི་ཚོ་རོབ་ཙམ་ཅིག་ད་སྙིང་བསྡུས་ཅིག་ཁྱེད་རང་ཚོ་མཁྱེན་སོང་བ། བྱེད་དུས་ད་ང་ཚོ་ག་རེ་དགོས་རེད་ཟེར་ན། ཤེས་བྱ་ཡོན་ཏན་ནང་ལ་ང་ཚོ་དགེ་རྒན་གྱིས་མར་བསླབ་དུས། Four C's, C བཞི་བསླབ་དགོས་རེད། C བཞི། C བཞི་ག་རེ་ཟེར་ན། C དང་པོ་དེ་critical thinking། སོ་སོ་རང་གི་ད་དེ་དེང་སང་གསར་པ་མ་རེད། སྔོན་མ་ནས་ལབ་གི་ཡོད་རེད། ད་ལྟ་ཡང་དེ་དེང་སང་ལབ་གི་རེད། Critical thinking ཟེར་འདི་རེད་འདུག་མི་འདུག་ཟེར་ཏེ་སོ་སོ་གི་དཔྱད་པ་བྱས་ནས་ཐག་གཅོད་མཁན་ཅིག་མ་གཏོགས་ཀྱི་མི་གིས་ལབ་ནས་རྗེས་ལ་མ་འགྲོ་མཁན་ཅིག་དེ་འདྲ་ཅིག་དེ་ལབ་དགོས་རེད། Critical thinking། གཉིས་པ་དེ་མི་ཕན་ཚུན་ཀོ་མུ་ནི་ཀེ་ཤན་བྱེད་ཐུབ་མཁན། སོ་སོའི་དོན་དག་ཡིན་ན་རེད། ད་སྤྱི་པའི་དོན་དག་ཡིན་ན་དེ་སྐོར་ལ་སྐད་ཆ་གསལ་བོ་བཤད་ཐུབ་མཁན། ཀོ་མུ་ནི་ཀེ་ཤན་བྱེད་ཐུབ་མཁན་ཅིག་བཟོ་དགོས་རེད། གསུམ་པ་དེ་ལ་C དེ་ག་རེ་ཟེར་ན་ཀོ་ལེ་བོ་རེ་ཤན་ཟེར་དུས་མཉམ་ལས་བྱེད། མཉམ་འབྲེལ་བྱེད་ཐུབ་མཁན། ང་གཅིག་པུ་གིས་འཇོན་བཞག་ཡོད། གཞན་དག་གིས་བྱེད་ཀྱི་མི་འདུག་ཟེར་ཏེ་དེ་འདྲས་མ་ཡིན་པ་བྱས་ནས་ག་རེ་ཡིན་ན་ཚང་མ་མཉམ་རུབ་བྱས་ནས་ཡོང་དགོས་ཡས་དེ་ཧ་གོ་བའི་ཐོག་ནས་ཕན་ཚུན་གཞན་དང་མཉམ་དུ་མཉམ་ལས་བྱེད་ཐུབ་ཡས་འདི་གཅིག་ཤེས་དགོས་རེད། འགྲིག་སོང་ཨ། ཨ་ནི་བཞི་པ་དེ་C དེ་ག་རེ་ཟེར་ན་ཀི་རེ་ཊི་བི་ཊི་ཟེར་དུས། གཞན་དག་གིས་ག་རེ་བྱས་པ་དེ་རྐྱང་རྐྱང་བྱས་མ་བསྡད་བྱས་ན་གསར་གཏོད་བྱེད་ཐུབ་མཁན་གྱི་མི་རབས་ཅིག་བཟོ་དགོས་རེད། ད་དེ་བཟོ་རོགས་བྱས་ན་ང་ཚོ་བོད་པ་ལ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པ་ལ་གསར་གཏོད་རྩ་ནས་མི་འདུག་ཟེར་ངས་ལབ་ཤེས་ཀྱི་མ་རེད། བོད་པ་མི་སོ་སོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་ཧ་གོ་མ་རེད་དེ། སྤྱིར་བཏང་གསར་གཏོད་ཉུང་ཉུང་རེད་བ། དྲང་པོ་བཤད་ན། དཔེར་ན་ངའི་ཉམས་མྱོང་ཆ་བཞག་པ་ཡིན་ན། རྒྱ་གར་དུ་སླེབས་ནས་དང་པོ་ཨ་ནི་ང་ཚོ་གི་མི་གཅིག་གིས་སོ་ཌ་བཙོང་མཁན་ཅིག་འགོ་བཙུགས་ནས། ཨ་ནི་དེ་ནས་ཚང་མ་སོ་ཌ་བཙོང་ནས་བསྡད་རེད། ད་གསར་གཏོད། ད་དེ་དང་པོ་བྱེད་མཁན་དེ་གི་གསར་གཏོད་འདྲ་བོ་ཡིན་གྱི་རེད་བ། དེ་ནས་གཞན་དག་གིས་ད་གསར་གཏོད་བྱེད་ཐུབ་ཀྱི་མ་རེད། སོ་ཌ་རྐྱང་རྐྱང་བཙོང་། ད་ལྟ་སོ་ཌ་བཙོང་བསྡད་ཡོད། ད་ཁོ་མ་འགྲིག་གི་ངས་ཟེར་གྱི་མེད་དེ། གསར་གཏོད་ཞེ་དྲག་དེ་མི་འདུག་དེ་ནས་གྲུམ་ཙེ་བཙོང་མཁན་དེ་གཅིག་འགོ་བཙུགས་ཏེ་ཚང་མ་གྲུམ་ཙེ་བཙོང་ནས་བསྡད་རེད། གསར་གཏོད་ཞེ་དྲག་མི་འདུག་བ། རེད་བ། ད་དེ་རྗེས་ལ་ག་རེ་བྱེད་རེད། ཚོང་ཁང་ཆུང་ཆུང་ཟེར་མཁན་དང་ཟ་ཁང་ཆུང་ཆུང་ཟེར་མཁན། ད་དེ་བ་ལ་ཟ་ཁང་མང་པོ་འདུག་བ། གཅིག་པ་གཅིག་གིས་བྱས་པ་དེ་ཚང་མ་གཅིག་པ་བྱེད་མི་འདུག་དེ་མིན་པའི་གི་ད་ལས་སླ་པོ་ད་ཡོད་ཀྱི་མ་རེད། ངས་ད་ག་ཁ་རྒྱག་པ་བཤད་དེ་རེད། དེ་ལས་སླ་པོ་ཡོད་ཀྱི་མ་རེད། ཡོད་ན་བྱེད་ཀྱི་རེད་པ། སུ་ཡིན་ན། ཡིན་ན་ཡང་ཡིན་གཅིག་མིན་གཅིག་ཏོག་ཙམ་དཀའ་ལས་བརྒྱབ་ནས་གདོང་ལེན་བྱས་ནས་ག་རེ་ཟེར་དགོས་རེད། ད་བོད་མི་གཅིག་གི་ལར་རྒྱ་མཚན་མཐོང་ལ་ཕན། ཤེས་བྱ་ཡོན་ཏན་ལ་ཕན། དེ་འདྲའི་ཐོག་ནས་ཤེས་ཡོན་དང་འབྲེལ་བའི་གི་གསར་གཏོད་རྒྱ་ཆེན་པོ་བྱེད་ཡས་ག་རེ་ག་རེ་འདུག་དེ་ཚོ་བསམ་ནས་གལ་ཆེན་པོ་རེད་ཤག་ཟེར་ཅིག་འོ་འདི་གཅིག་ཆགས་ཀྱི་འདུག་བ། ད་མདོར་བསྡུས་ན། སློབ་གྲྭའི་ནང་ལོགས་ད་དེང་སང་མ་བྱེད་རང་བྱེད་རེད་བ། དངོས་གནས་བྱས་ན་འཕྲུལ་རིག་དང་དེ་འདྲས་ཀྱི་བེད་སྤྱོད་བཏང་ཡ་མང་པོ་ཞེ་པོ་ཅིག་ལབ་བསྡད་ཡོད་དུས་དངོས་གནས་བྱས་ན་ཟེར་བ་རེད། ད་ངས་བཀག་ཐུབ་ཡ་ཡོད་མ་རེད་དེ། དེ་ཚོ་ཞེ་དྲག་དོ་སྣང་ཆེན་པོ་མ་བྱེད་ཀྱི་ན་དོ་སྣང་ཆུང་རུ་བཏང་བྱས་ནས་རེད་བ། ག་རེ་ལབ་དགོས་རེད་ཟེར་ན། ཊེག་ནི་ཀལ་སི་ཀིལ་ཟེར་གྱི་རེད་བ། དེ་གང་ཞེ་པོ་ཅིག་རྩལ་དུ་མ་བཏོན་བྱས་ནས་རྩལ་ག་རེ་བཏོན་དགོས་རེད་ཟེར་ན། སྤྱིར་བཏང་གི་མི་ཚེའི་ནང་ལ་དགོས་མཁོ་ཡོད་བསྡད་པའི་གི་ལག་རྩལ་དེ་འདྲའི་སྒང་དོ་སྣང་བྱེད་དགོས་རེད་ཟེར་དགོས་རེད། རེད་བ། དཔེར་ན་རྒྱ་གར་ནང་ལ་ཡིན་ན་དེ་འདྲ་ཡོད་རེད། སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཐོན་བྱས་ནས་དེ་ནས་སློབ་སྦྱོང་གནས་ཚུལ་མཐོན་པོ་བྱས་བྱས། དེ་རིང་བ་དངོས་གནས་མི་ཚེ་སྐྱེལ་ག་འགྲོ་དུས་ཅི་ག་མི་ཤེས་མཁན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ག་རང་འདུག་ངའི་ལས་ཁུངས་ནང་ལ་ད་ང་ཚོ་བཟོ་འདྲ་ཡིན་ན་ལས་ཁུངས་ནང་བསྡད་བསྡད་མཁན་རྐྱང་རྐྱང་རེད་བ། ལས་ཁུངས་ནང་ལ་རྐྱང་རྐྱང་བསྡད་ཡ་གི་རྐུབ་བཀྱག་གྲུ་བཞི་སྒང་ལ་བསྡད་ནས་ཀམ་པུ་ཊར་སྒང་ཡི་གེ་རྒྱབ་ཡས་དེ་གཅིག་པུ་མ་གཏོགས་གི་དེ་ནས་ཕར་ཐོན་ནས་ལས་ཀ་ཅིག་བྱེད་ཤོག་ཟེར་ན་ཧ་ལམ་མ་ཤེས་མཁན། གློག་ཅིག་ཤི་སོང་ན་དེ་ནག་ཁུང་རང་བསྡད་བསྡད་མ་གཏོགས་གི་དེ་བཟོ་མ་ཤེས་མཁན། རེད་བ། དངོས་གནས་རེད་ད། དཔེ། དེ་འདྲས་ཀྱི་དཔེ་དེ་དངོས་གནས་དྲང་གནས་སོ་སོ་གི་སར་ཝའི་ཝལ་ཊེག་ནིག་སི་སོ་སོ་འཚོ་གནས་ཐུབ་ཡས་ཀྱི་དགོས་མཁོ་ཡོད་བསྡད་མཁན་གྱི་ལས་ཀ་མང་པོ་ཞེ་པོ་ཅིག་གི་བྱེད་མཁན་མ་རག་ནས། བོད་པའི་སྤྱི་ཚོགས་ནང་དེ་འདྲས་འདུག་བ། དཔེ་དཀོན་པོ་འདུག་བ། ཚང་མ་ད་ལུང་པ་སོ་སོ་ནང་ནས་མི་རྐྱང་རྐྱང་སྐད་བཏང་ནས་མ་གཏོགས་ང་རང་ཚོའི་མི་རིགས་ཀྱི་གཅིག་ག་མ་ཤེས། ད་མི་རིགས་ཀྱི་རྒྱལ་ཁབ་ཅིག་འཛུགས་སྐྲུན་བྱས་ཡིན་ན་ད་ག་བ་སླེབས་སོང་ད། རྐུབ་བཀྱག་བསྡད་ཡས་གཅིག་པུ་མ་གཏོགས་གཅིག་ག་མ་ཤེས། རྐུབ་བཀྱག་ནང་བསྡད་ནས་ཡི་གེ་དེ་ཡག་པོ་བྲིས་ཡོད་ལ་མེད་ལ་ཅིག་ཆགས་ན་ག་འདྲ་ཆགས་སོང་། རེད་བ། རྒྱལ་ཁབ་གཅིག་ཅིག་དབང་སྒྱུར་བྱེད་དུས་ག་འདྲ་བྱེད་དགོས་ཟེར་ན་རྒྱལ་ཁབ་དཔེ་དེ་ཡར་རྒྱས་ཕྱིན་བསྡད་མཁན་དེ་ཚོ་གི་རྒྱལ་ཁབ་ཡར་རྒྱས་མེད་མཁན་ཅིག་འདི་གནམ་ཐང་བཟོ་རོགས་བྱེད་དགོས། ཆ་ཚང་གནམ་ཐང་། གནམ་ཐང་ཆ་ཚང་བཟོ་རོགས་བྱེད་ཀྱི་ཡོད་རེད་དེ། མཇུག་མ་འདི་ཁོ་ཚོས་གནམ་ཐང་བཟོས་བཞག་རྒྱུ་འདི་ལ་དཀའ་ངལ་ཅིག་འཕྲད་སོང་ན། གཅུ་གཟེར་ཅིག་དཀའ་ངལ་འཕྲད་སོང་ན་ཡང་། དང་པོ་བཟོ་རོགས་བྱེད་མཁན་ཁོ་ལ་སྐུ་མཁྱེན་ཟེར་ལབ་དགོས་རེད། དེ་མེད་ན་གནམ་ཐང་སྒོ་བརྒྱབ་ཀྱི་རེད། དེ་འདྲས་རེད། ད་མ་ཤེས་ན། བྱེད་དུས་དུས་ཚོད་ང་ཚོས་ད་ལྟ་ད་ལམ་སང་འདུག་བྱས་བཞག་ཡ་མཁན་ཡོད་མ་རེད། ཡིན་ན་དུས་ཚོད་ཅིག་གི་བསམ་བློ་བཏང་ནས། རེད་བ། རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ན་ག་འདྲས་བྱེད་དགོས་ས་རེད། དུས་ཚོད་བསམ་བློ་བཏང་ཡིན། ད་དེ་མེད་ན་ཡང་གནས་སྐབས། གལ་ཆེ་ཤོས་དེ་ང་ཚོ་ག་རེ་ཟེར་ན། གལ་ཆེ་ཤོས་དེ་ང་རང་ཚོ་གི་ད་ལྟ་རིང་ལ་ལམ་སང་བྱེད་ཆོག་ཆོག་གལ་ཆེ་ཤོས་དེ་རྒྱལ་རབས་སྤྱོད་བཟང་ཀུན་འདུས་ཡང་སྲིད་གསུངས་ཏེ། རེད་བ། དེ་ཕ་གི་ང་སང་ཉིན་ཕ་གི་ལ་ངས་ཏོག་ཙམ་ཞིག་བཤད་ཡིན། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་དེ་ཚོ་སྐོར་ཏོག་ཙམ་ཞིག་འགྲེལ་བཤད་རྒྱག་དགོས་བསམ་འདོད་ཡོད། དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་ང་ཚོས་ད་ལྟ་བོད་པ་ལ་མཐོང་ཞེ་པོ་བྱས་ཏེ་མི་མང་གིས་དགའ་པོ་བྱས་ཏེ་ཡ་རབས་བཟང་སྤྱོད་ཐོག་ནས་རེད་ད། གཞན་དག་གལ་གི་མ་རེད། རྡ་རམ་ས་ལ་འདི་བ་ལ་ཕྱི་རྒྱལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་དེ་བོད་པ་གི་གདོང་སྙིང་རྗེ་དྲགས་ནས་ཡོང་གི་མ་རེད་ད། རེད་བ། ལུང་པ་གཅིག་ནས་གཅིག་ལ་འགྲོ་དུས་ཡང་མེད་ན། འདི་དཔེ་དེ་ལུང་པ་དེ་གི་སྙིང་རྗེ་བོ་ཞེ་པོ་ཅིག་ཡོད་ནས་འདི་འགྲོ་གི་རེད། རྡ་རམ་ས་ཞེ་པོ་ཚོར་བོ་ད་མ་རེད་དེ། དེ་འདྲའི་ཧང་སང་སྙིང་རྗེ་བོ་ཁྱད་མ་རེད། འགྲོ་རྒྱུ་ནི་ཁག་ཁག་ཅིག་ཡོད་རེད། འདི་ནས་ཕར་ཡུ་རོབ་ནས་ལྡི་ལི་འགྲོ་བ་དང་ལྡི་ལི་ནས་རྡ་རམ་ས་འགྲོ་བ་གཅིག་པ་རེད། དཀའ་ལས་ཁག་པོ་རེད། ད་དེང་སང་གནམ་གྲུ་ཡོད་དུས་ཏོག་ཙམ་དྲག་རེད་མ་གཏོགས་སྔོན་མ་ཡིན་ན་བཱས་ཆུ་ཚོད་10་ཙམ་དེ་འགྲོ་དགོས་རེད་བ། སྐལ་བཟང་རྒྱུ་ཡོད་རེད། ད་དེ་འདྲས་རེད། དེ་ནི་དེ་འདྲས་དཔེ་དེ་འདུག་བ། ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་ཞེ་པོ་ཡོང་དུས་དེ་ད་སྐྱབས་མགོན་རིན་པོ་ཆེ་ཡང་རེད། ད་ག་ནང་བཞིན་བོད་པའི་གི་རིག་གཞུང་དེ་ཞེ་པོ་ཅིག་འདུག་ཟེར། ཡ་རབས་སྤྱོད་བཟང་འདུག་ཟེར། དཔེ་དགའ་པོ་བྱེད་མཁན་འདུག་ད་དེ་ང་ཚོ་གི་སྟོབས་ཤུགས་རེད་དེ། ཆབ་སྲིད་ཀྱི་དོན་དག་ཡིན་ན་རེད། ཤེས་ཡོན་གྱི་དོན་དག་ཡིན་ན་རེད། རང་གི་དོན་དག་ཡིན་ན་རེད། སྒེར་གྱི་དོན་དག་ཡིན་ན་རེད། ཞེ་པོ་རྩ་ཆེན་པོ་རེད་ད་དེ། ལས་ཀ་རག་ཡས་ཡིན་ན་ལམ་སང་རག་འགྲོ་གི་འདུག་བ། ངོ་མ་འདི་བ་སླེབས་ཚར་ས་དེ་སྤུ་གུ་ཉར་མཁན། ང་ཚོ་ད་དེ་དུས་ཡོང་དུས་མང་པོ་ཅིག་ཕ་མ་མང་པོ་ཅིག་ལ་སློབ་སྦྱོང་ཡོད་མ་རེད། སྙིང་རྗེ། ད་སྤུ་གུ་ཉར་ཡས་དེ་འདྲ་བྱེད་དུས་བོད་པ་རེད་ཟེར་དུས་དགོས་ཟེར་ནས་སྐད་གྲགས་བྱུང་སོང་བ། རྒྱ་གར་ནང་ལ་དེ་འདྲས་ཡོད་རེད་མང་པོ། བདག་པོ་རྒྱག་ནས་བོད་པ་རེད་ཟེར་ནས་ཁ་ཤས་དགའ་པོ་བྱས་ནས་ཉར་གྱིན་འདུག་འདི་ཡ་རབས་བཟང་སྤྱོད་ཐོག་ནས། འདི་བ་ཨ་མི་རི་ཀ་འདི་བ་ནང་ལ་ཀམ་པ་ནི་ཁ་ཤས་ཀྱིས་དཔེ་ཡིད་ཆེས་བྱས་ནས་གོ་གནས་མཐོན་པོ་སྤྲད་ཤོག་ཀྱང་ངས་མང་པོ་ཐུག་སོང་། བོད་པ་ཡིད་ཆེས་རང་བྱས་ནས་རེད། ད་སློབ་སྦྱོང་ཆ་ནས་མ་རེད། ཡ་རབས་བཟང་སྤྱོད་དེ་བྱས། དེ་དགོས་པ་རེད། ད་དེ་སྒང་ལ་ག་རེ་དགོས། དེང་སང་སྤྱིར་བཏང་གི་ཤེས་ཡོན། བོད་པའི་སྔ་མའི་གི་ཤེས་ཡོན་དང་དེ་དང་མཉམ་དུ་དེང་སང་གི་ཤེས་ཡོན་དེ་གཉིས་མཉམ་དུ་བྱས་དེ་གཅིག་ཡོད་པ་བྱས། དེ་སྒང་དེ་ལ་དེ་ལས་གལ་ཆེ་བ་དེ་འཆམ་མཐུན། བོད་པ་ཡོངས་རྫོགས་འཆམ་མཐུན། ཆོལ་ཁ་དང་ཆོས་བརྒྱུད་སྐད་ཆ་གཅིག་ཀྱང་ཡོད་མ་རེད། ཚང་མ་རྒྱ་མི་གི་དཔེ་བཞག་རྒྱུ་རྐྱང་རྐྱང་རེད། རེད་བ། ཨ་ནི་ད་ལྟའི་ང་རང་ཚོ་ནང་ལོགས་ཆ་བཞག་པ་ཡིན་ན་ཚང་མ་ཕན་ཚུན་གཉེན་ཉེ་སྒྲིག་བྱས་ནས་བསྡད་བསྡད་ཡོད་རེད། ད་འདི་སྒང་ལ་འདི་བྱས་འདི་ཆོས་གཅིག་ཀྱང་མེད་རྒྱུ། ད་ང་ཚོ་ཁ་གཏད་རྒྱག་ས་ཕར་རེད། རྒྱ་མི། ང་ཚོ་ནང་ཁུལ་ཕན་ཚུན་མ་རེད། ངས་ནམ་རྒྱུན་ལབ་པ་ལབ་བསྡད་ཀྱི་ཡོད། དེ་ང་ཚོ་དཔོན་པོ་རེ་ཅིག་ཡིན་ན་སྲིད་སྐྱོང་སུ་སླེབས་ན་ཁྱད་པར་གཅིག་ཀྱང་ཡོད། སྲིད་སྐྱོང་སངས་རྒྱས་ནི་ཕེབས་ཀྱི་མ་རེད་ང་ཚོ། དེ་ནི་སྐྱོན་བཙུགས་ན་ནི་སུ་ལ་ཡིན་ན་སྐྱོན་བཙུགས་ཀྱི་ཡོད། སངས་རྒྱས་ལ་ཡང་སྐྱོན་བཙུགས་ཀྱི་ཡོད། དེ་ནི་སྐྱོན་བཙུགས་དེ་ནི་བྱེད་མ་བྱེད་ཟེར། དངོས་གནས་ཀྱི་ནོར་འཁྲུལ་ཆེན་པོ་ཡོད་ན་ཁོ་ཡ་རབས་སྤྱོད་བཟང་ཐོག་ནས་ད་ཁོང་འདི་འདི་འདྲས་ག་འདྲས་ཡིན་ན། ཡི་གེ་གཅིག་གི་བྲིས། བྱས་ན་ཡག་ག་ཉན་གི་རོ། ད་དུས་ཚོད་ངས་སྡུག་པོ་ཞེ་པོ་ཅིག་འདུག་ཟེར་ད་ངས་ལབ་ཀྱི་མེད་དེ། དེ་འདྲས་ད་ཡིན་ང་ཚོ་བལྟས་བལྟས་ཡིན་འགྲོ་ཡིན་འགྲོ་བྱེད་བསྡད་ཀྱི་ཡོད་རེད་བ། དུས་ཚོད་སླེབས་དུས་ད་རྒྱུ་མཚན་ག་རེ་ཡིན་པ་ངས་ཤེས་ཀྱི་མེད་དེ། གང་ཅི་ང་ཚོ་ཡག་པོ་ཅིག་དགོས་ཀྱི་ཡོད་ན་དགོས་ཀྱི་མེད་ན་ད་ག་རེ་བ། ད་ང་ཚོ་བོད་པ་ཟེར་མཁན་འདི་གི་རིག་གཞུང་ཡག་པོ་བསྡད་ཐུབ་ཡས་ཅིག་དང་ཅིག་མ་འོངས་པ་བོད་ལ་ཕར་ལོག་ཐུབ་ཡས་བཟོ་འདྲ་བོ་དང་ག་རེ་ཡིན་ན་ཅིག་དགོས་ཀྱི་ཡོད་ན་འཆམ་མཐུན་བྱེད་ཀྱི་རེད། འོ་ད་དེ་འཆམ་མཐུན་འདི་བྱེད། ཡ་རབས་བཟང་སྤྱོད་བྱེད། ཨ་ནི་ཤེས་ཡོན་འདི་དེ་གསུམ་འདི་ཡོད་ན། ང་གལ་ཤེས་མཁན་ཅིག་མ་རེད་དེ། ཡིན་ན་ངས་ཀྱི་མ་ཤེས་མཁན་ཅིག་ངོས་ནས་བལྟ་ཡོང་དུས་འདི་གསུམ་འདི་ཡོད་ན། འོ་ད་འདི་ནས་ང་ཚོ་ལོ་200་300་ཕྱིན་ན་བོད་པ་ཤི་གི་མ་རེད་ད། བོད་པ་མ་ཤི་ནས་བསྡད་ཐུབ་ན་རྒྱ་མི་ཤི་གི་རེད་ད། ཐག་ཆོད་རེད་དེ། གང་ཟེར་ན་ཁོ་རང་མ་རབས་རྐྱང་རྐྱང་འཁྲབ་བསྡད་ཡོད་རེད། མ་རབས་ལ་ཁོ་ཚད་ཡོད་རེད་ད། ད་ཉེ་ཆར་རང་ཁོས་ཕྱི་སྲིད་བློན་ཆེན་ཕུད་སོང་། ནང་སྲིད་བློན་ཆེན་མ་དེ་རེད། བདེ་སྲུང་བློན་ཆེན་ཕུད་སོང་། སྲིད་བློན་ཤི་སོང་ཟེར་འདུག་ད་ཤི་ཡིན་མིན་གང་ཞིག་ཤི་སོང་། ཡག་རྟགས་གཅིག་གི་ཡོད་མ་རེད་ད། ད་ཨ་མི་རི་ཀ་ལ་དེ་བ་ཡོང་དེ་དེ་ཚོ་ཨ་ཆེ་འུ་ཐུག་ནས་ཡོང་གི་ཡོད་རེད་མ་གཏོགས་གཞན་མེད་ཡོང་གི་མ་རེད་བ། ཨ་མི་རི་ཀ་ལ་ཡང་གི་དང་པོ་ང་ཚོ་ཡིན་ཟེར་ལབ་བསྡད་ཀྱི་འདུག་བ། ཨ་མི་རི་ཀ་ལ་གཞས་པ་ཡིན་ཟེར་ད་གཞས་མེད་དུས་ཡོང་ཐུག་ཡོང་གི་ཐུག་འདུག་བ། དེ་འདྲ་རེད། ད་ཡག་པོ་ཡོད་མ་རེད། རེད་བ། དེ་འདྲ་བྱེད་དུས་ཁོ་ཚོས་མ་བུ་རྐྱང་རྐྱང་འཁྲབ་ན་ཁོ་བོད་པ་གཅིག་པུའི་སྒང་ལ་མ་བུ་འཁྲབ་ཀྱི་ཡོད་མ་རེད། ཁོ་རང་ཚོའི་མིའི་སྒང་ལ་མ་བུ་འཁྲབ་བསྡད་ཡོད་རེད། བཙན་གནོན་བྱས་བསྡད་ཡོད་རེད། རེད་བ། དེ་འདྲ་བྱེད་དུས་ཁོ་སྦོ་ལོག་ཡིན་དགོས་རེད་བ། ཁོ་སྦོ་ལོག་ཡིན་དུས་ང་ཚོ་ཧྲག་སེ་འཇུ་ཐུབ་ཀྱི་དགོས་རེད་བ། དེ་འཇུ་ཡས་ལ་ང་རང་ཚོ་འཆམ་མཐུན་དགོས། རུག་རུག་དགོས་རེད། ཅིག་ཡ་རབས་སྤྱོད་བཟང་དགོས་རེད། ཡོན་ཏན་དགོས་རེད། མ་རེད་པས། གསལ་པོ་ཞེ་པོ་རེད་འདུག་དེ་ཚོ། ཨོ་དེ་ཚོ་ཆ་ཚང་བསམ་བློ་བཏང་བྱས་ནས་ང་ཚོ་ཕ་མེས་ཀྱི་སློབ་གསོ་སྤྲད་དུས་ཡ་ཁོ་གནས་སྐབས་ཀྱི་ད་དམིགས་ཡུལ་དང་ཕུགས་ཀྱི་དམིགས་ཡུལ་དང་རེད་བ། བོད་པའི་ཆོས་དང་རིག་གཞུང་དེ་རྩ་ཆེ་ལུགས་ག་འདྲས་ཡིན་མིན་དང་དེ་ཚོ་ཆ་ཚང་གཅིག་ཁོག་ཏུ་ཆུད་པའི་ཐོག་ནས་ཨེ་ནི་མི་གི་སྤུ་གུ་དེ་བཟོ་ལྟ་ཅིག་བཟོ་ཐུབ་ན། སྤུ་གུ་དེ་ཁོ་རང་ཡིན་ན་ཡག་པོ། ཨེ་ནི་མི་རིགས་ལ་ཕན་མཁན། སེམས་ཅན་སྤྱི་ལ་ཕན་མཁན། དེ་འདྲ་ཅིག་ཆགས་ཐུབ་ཀྱི་རེད་བ། འོ་དེ་འདྲའི་འདྲ་ཅིག་ཨ་ལེ་སྔོན་ལ་གསོལ་ཇ་གུང་ལ་དེ་འདྲའི་འདྲ་ཅིག་ཞུས་ན་བསམ་སོང་། ད་གསོལ་ཇ་ཕར་ཕྱིན་ཅིག་ཡོད་ས་རེད།